ཨོ་ལྷན་རྒྱས་དགོང་དྲོ་བདེ་ལེགས་ལ། དེ་ནི་ད་གོང་དུ་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་སྐོར་ངོ་སྤྲོད་ཞུས་རེད། སྒྲུབ་གནས་ནང་ལོགས་ལ་ཁོང་དེ་ནས་ཕ་ཡུལ་དང་འབྲེལ་བའི་གི་སྒྲུབ་གནས། ཨོ་ད་དེ་ཚོ་གང་ཤེས་པ་ཡིག་རྙིང་ནང་གང་ཡོད་པ་གང་ར་འཕྲོད་འཕྲོད་དེ་ཞུས་པ་ཡིན། ད་དེ་ནས་མར་ཡོངས་སུ་གྲགས་པའི་དེ་ནི་སྐྱིད་གྲོང་གི་རྫོང་དྲུག་ཟེར་ཡོད་རེད་པ། རྗེ་བཙུན་གྱི་སྒྲུབ་གནས་ནང་ལ་མཚན་སྙན་ཆེ་ཤོས་དེ་སྐྱིད་གྲོང་གི་རྫོང་དྲུག་ཞུ་ཡ་དེ་རེད། ད་རྫོང་དྲུག་གི་ནང་གི་དང་པོ་དེ་བྲག་དཀར་རྟ་སོ་ཨུ་མ་རྫོང་ཞུ་ཡ་དེ་རེད། ད་དེ་རྣམ་ཐར་ཁ་ཤས་ནང་ལ་གསལ་བའི་གི་བྲག་དཀར་རྣམ་གསུམ་གྱི་ནང་ལོགས། ཨོ་ད་དེ་ཆགས་བསྡད་ཡོད་རེད། བྲག་དཀར་རྣམ་གསུམ་གྱི་ནང་ལོགས་ཀྱི་དང་པོ། ཨོ་དེ་ཆགས་རེད། དེ་ནས་རྗེ་བཙུན་རིན་པོ་ཆེ་ཡུལ་ནས་ཡར་མཐོང་ནས་རི་ལ་གཤེགས་ཟེར་ཏེ་ཕ་ཡུལ་ནས་ཚུར་ཕ་ཡུལ་ཁ་བྲལ་ནས་དེ་ནས་དངོས་སུ་རི་ཁྲོད་ལ་ཕེབས་དུས་ཕེབས་ས་དང་པོ་འདྲ་བོ་དེ་བྲག་དཀར་ལ་ཕེབས་ཡོད། ད་དེ་ལོ་རྒྱུས་ཚང་མའི་ནང་རྣམ་ཐར་ཚང་མའི་ནང་ཡོང་བསྡད་ས་བོ་ད་དེ་རེད། ད་ཡིག་རྙིང་ཚང་མའི་གི་ནང་ལོགས་ལ་དེ་ནས་འཁོད་བསྡད་ཡོད་རེད། ད་འདི་རྟ་སོ་ཨུ་མ་རྫོང་། བྲག་དཀར་སྤོ་ཏོ་རྫོང་། དེ་ནས་སྤོ་ཏོ་ནམ་མཁའ་རྫོང་ཟེར་ད་ཨོ་ད་དེ་འདྲས་འཁོད་བསྡད་ཡོད་རེད་པ། ད་དེ་གཉིས་ཀ་དེ་ཨོ་ཆགས་ས་དེ་རི་སྐྱ་གི་ངོས་ལ་ཆགས་སོང་རེད། མཐོ་དམན་འདྲ་ཞིག་མ་གཏོགས། ཨོ་དེ་རེད། དེ་མ་གཏོགས་ཁྱད་པར་འདྲ་བོ་དེ་ཡོད་མ་རེད། ད་མཐོ་དམན་ཞིག་མ་གཏོགས་རི་སྐྱ་གི་ངོས་རེད། དེ་གཉིས་ཀ་ལ་བྲག་དཀར་ཐོགས་ཡ་དེ་འདུག་སེ་རེད། བྲག་རི་ཡ་དཀར་པོ་ཡིན་པ་ལ་དེ་ནི་བྲག་དཀར་པོ་དེ་འདྲ་ཁྲ་འདྲ་བོ་རྒྱུག་བསྡད་པ་མང་པོ་ཞིག་འདུག་བ། ཨོ་དེ་རེད། བྲག་དཀར་ཟེར་དུས་རི་གཅིག་གི་ཁ་དོག་འདྲ་བོ་དེ་གི་ཐོག་ནས་ཡིན་པ་རེད་འདུག་རྟ་སོ་ཟེར་དུས་ཕུག་པ་ལྐོག་གི་བྲག་གི་གྲུབ་ཚུལ་དེ་རྟ་གི་སོ་འདྲ་བ་སོ་དེ་རྟ་གི་སོ་ནང་བཞིན་ཡོད་པའི་ཆ་ནས་དེ་ནི་དེ་ཐོགས་སོང་བ། དེ་ནི་ཨུ་མ་ཟེར་དུས་ད་དཀྱིལ་འདྲ་བོ་ཅིག་རེད་བ། སྤྱིར་བཏང་བྱས་ན་སྔོན་མ་དེ་འདྲའི་གི་འགྲེལ་བཤད་རྒྱབ་པ་འདི་ཐལ་འགྱུར་དབུ་མའི་གི་ལྟ་བ་རྟོགས་ས་རེད་འདྲ་བོ་ཅིག་ལབ་བསྡད་ཀྱི་འདུག་ད་ཕྱོགས་གཅིག་ནས་དེ་རེད། དེ་གཉིས་ནས་ཐལ་འགྱུར་དབུ་མ་ཟེར་དུས་དེ་མདོ་ལུགས་ཀྱི་ལྟ་གྲུབ་ཀྱི་སྐད་ཆ་ཅིག་དང་འབྲེལ་སོང་རེད་དེ། ད་འདི་སྐབས་སུ་ཡིན་ན་རྗེ་བཙུན་རིན་པོ་ཆེ་གསང་སྔགས་རྡོ་རྗེ་ཐེག་པ་གི་ཉམས་ལེན་བྱེད་མཁན་རེད་བ། ཉམས་ལེན་བྱས་པ་མ་ཚད་པའི་རྟེན་འབྲེལ་ལུས་ལ་བརྟེན་ནས་རྟོགས་པ་སེམས་ལ་འཆར་བ་ཟེར། ད་ཐུན་མོང་མ་ཡིན་པའི་གི་དེ་ཉམས་ལེན་དེ་སོང་དུས་རྟེན་འབྲེལ་ལུས་ལ་ལུས་ཀྱི་རྩ་ཐིག་རླུང་གསུམ་དེ་ཚོ་ལས་སུ་རུང་བ་བྱས་ནས་གནད་དུ་བསྣུན་ནས་དེ་ནས་རླུང་བཅུ་དེ་དབུ་མར་དག་པར་བྱུང་ནས་དེ་ནས་གྲུབ་པ་ཐོབ་སོང་རེད་བ། དེ་འདི་གྲུབ་པ་ཐོབ་ས། དེ་ནས་རྫོང་ཟེར་དུས་དཔེ་ས་བཙན་པོ་དེ་འདྲར་གོ་གི་འདུག་རྫོང་ཟེར་དུས་ས་བཙན་པོ་རྐྱང་རྐྱང་ལ་ཆགས་བསྡད་ཀྱི་འདུག་ང་ཚོ་བོད་ཀྱི་སྔ་མ་གི་རྫོང་ཆེ་ཁག་དེ་ཚོ་འདྲ་བོ་ཡིན་ན་ས་བཙན་པོ་རྐྱང་རྐྱང་ལ་བཞེངས་བཞག་པ། ཐ་སྙད་ཀྱི་གཞུང་དེ་འདྲའི་ནང་དེ་ནི་ཁོ་བཙན་ས་གཅིག་ལ་བྲོས་དགོས་དུས་རྫོང་ལ་བྲོས་འདྲ་བོ་དེ་ཡོང་གི་འདུག་ཨོ་དེ་འདྲའི་གོ་དོན་རེད་ཤག་དེ་ནས་རྗེ་བཙུན་རིན་པོ་ཆེ་འདི་ནང་ཕེབས་ནས་དེ་ནས་དཀའ་བ་སྤྱད་ནས་ད་གཟའ་གི་ཚོད་མ་ལ་སོགས་པ་དེ་ཚོ་འཐུང་བཞེས། དེ་ནས་སྐབས་རེ་སྐབས་རེ་ཨོ་རི་དྭགས་ཀྱི་དེ་འདྲའི་གི་ཡང་ཏིག་ཏིག་ཏིག་བསོད་སྙོམས་ཕུལ། དེ་ནས་དཔེ་ཐག་སྐད་ཡང་བསོད་སྙོམས་ཏོག་ཏོག་ཙམ་བསྒྲུབས་ཡོང་། ཨོ་ད་དེ་འདྲ་བྱས་ནས་བཞུགས་ས་ལོ་3་ད་ཕུག་པ་འདི་ན་བཞུགས་པ་རེད་ཟེར་ཏེ་ཡོངས་གྲགས་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་དེ་ནས་དེ་བསམ་བློ་བཏང་ཡོང་དུས་དེ་ནས་གྲུབ་པ་ཐོབ་ས་ཡང་འདི་ན་ཡིན་པ་ཆགས་བསྡད་པ་ཅིག་འདུག་ད་ཁ་སང་གོང་དུ་ཞུས་པ་རེད། དགུང་ལོ་40་ནས་འདི་ན་ཕེབས་སོང་པ། ཨོ་དེ་ནས་ཕྱིས་སུ་ཡིན་ན་ཡང་ཁོང་སྐྱིད་གྲོང་ལ་དེ་འདྲས་ཕེབས་ན་ཡང་བསྐྱར་ཕེབས་པ། དེ་འདྲས་ཡིན་ན་ཡང་ཡིན་སྲིད་པ། ཨོ་ད་དེ་འདྲས་ཅིག་རེད། ད་རྗེ་བཙུན་རིན་པོ་ཆེ་གིས་མ་ཚད་པའི་གི་དེ་རྗེ་བཙུན་གྱི་སློབ་བརྒྱུད་ཨོ་རྣལ་འབྱོར་པ་མང་པོ་བྱུང་བ་རེད། དེ་ཚོ་ཡང་ཨོ་གནས་དེ་ན་སྒྲུབ་པ་བྱས་པ། དེ་ནས་ཡང་སློབ་དང་ཉན་སློབ་སྐབས་སུ་ཡིན་ན་ཡང་འདི་ན་ལ་ཡང་སྒྲུབ་པ་བརྒྱབ་པ་དེ་འདྲས་མང་པོ་ཅིག་བྱུང་བསྡད་པ་དེ་འདྲས་ཡོང་གི་འདུག་དཔེ་ཆ་བཞག་ན་འབྲི་གུང་སྐྱོབ་པའི་གི་སློབ་མ་ལ་ཕྱི་རྡོར་འཛིན་གཡས་རུ་དཔལ་གྲགས་ཡིན་ན་དེ་ན་ཕེབས་ནས་དེ་ནས་སྒྲུབ་པ་བརྒྱབ་པ་མ་ཚད་ཁོང་གི་སྐྱིད་གྲོང་ཁུལ་རང་ལ་གནས་གཞི་བརྒྱ་ཕྲག་ཨོ་བཏབ་པའི་གི་དེ་འདྲའི་ལོ་རྒྱུས་ཡོང་གི་འདུག་ཨོ་ད་དེ་འདྲའི་འདྲ་ཞིག་བྱས་བསྡད་ཀྱི་འདུག་ད་དེ་གི་རྗེས་སུ་ཡང་དེ་ནས་བཀའ་བརྒྱུད་ཀྱི་སློབ་མ་མང་པོ་ཅིག་ད་དེ་ནས་རིམ་པས་རིམ་པས་ཀྱི་ད་ཅིག་དགོན་པ་ཟེར་ནས་ཟེར་དགོས་རེད་བ། ད་དེ་འདྲའི་གནས་གཞི་ཆེན་པོ་གི་དེ་གྲུབ་ཚུལ་དེ་རྩ་བ་ནས་བྱུང་མེད་པ་རེད། སྒྲུབ་པ་མང་པོ་འདྲ་ཅིག་རྒྱུན་མ་ཆད་པ་བྱུང་བསྡད་པ། ཨོ་ད་དེ་འདྲས་ཅིག་གི་གནས་སྟངས་ཡིན་པ་འདྲ། མ་གཞི་ནས་རྗེ་བཙུན་རིན་པོ་ཆེ་ལ་དེ་དགོན་པ་ཟེར་ཡ་ཟེར་བ་རེད། དེ་འདྲའི་གནས་གཞི་འདྲ་བོ་དེ་རྩ་བ་ནས་མ་གསུངས་རེད་བ། དེ་ཡིན་དུས་ཁོང་གིས་དེ་རི་ནས་རི་ལ་གཤེགས་སོང་དུས་དེ་ནས་ཕྱིས་སུ་གི་སློབ་མ་གི་ད་བྱིན་གྱིས་བརླབས་པའི་གནས་ཡིན་དུས་དེ་ན་རི་ཁྲོད་འདྲ་བོ་བསྟེན། དེ་ནས་རིམ་པས་རིམ་པས་ཀྱི་ཡར་ཅིག་བྱུང་སོང་རེད་མ་གཏོགས་དེ་ཁོང་གི་དེ་འཆར་གཞི་དང་ག་གེ་མེད་རེད། རྗེ་བཙུན་ལ་དེ་མེད་སོང་དུས་རྗེ་བཙུན་གྱི་སྒྲུབ་གནས་ཚང་མ་ཅིག་བྲག་རོང་ཆུ་རོང་དང་ས་ཁུག་ལུང་ཁུག་དང་དེ་རེད། ད་ཁོང་འཆར་གཞི་ཁྱོན་ནས་མེད་པ་དེ་འདྲ་རོ། ཁོང་དངོས་གནས་ཀྱི་ཅིག་ད་ཁོ་མི་རྟག་པ་ཞིག་ཚེ་བློས་བཏང་རང་གི་འགྲོ་སྟངས་དེ་ཡིན་པས། དེ་ཁོང་གི་སྒྲུབ་གནས་དེ་ཚོ་རང་གི་ཁ་གསལ་བོ། ད་ཕྱིས་སུ་མི་ཆོས་སྡེ་ཆེ་ཁག་དེ་ཚོ་ཡིན་ན་དེ་ནས་སྦྱིན་བདག་དེ་ཚོ་ཡོད་པ། དེ་ནས་ཆེ་ས་ལ་རྒྱལ་པོའི་སྦྱིན་བདག་ཡོད་པ། གོང་མའི་སྦྱིན་བདག་ཡོད་པ། ཆུང་ས་ནས་ས་གནས་ཀྱི་སྦྱིན་བདག་ཡོད་སོང་དུས་དེ་ནས་ས་ཆ་དེ་ཚོ་འདམ་འགྲིམ་འགྲུལ་སྟབས་བདེ་ས། དེ་ནས་མཐུན་རྐྱེན་འཛོམས་ས། དེ་འདྲའི་དགོངས་པ་ཞེ་པོ་ཅིག་བཞེས་ནས་ཕྱག་བཏབ་པ་རེད། ད་དེ་ཚོ་ཁྱད་པར་འདྲ་བོ་དེ་ཧ་གོ་དགོས་པ་རེད་པ། འོ་ད་དེ་འདྲས་ཅིག་རེད། དེ་ཡིན་དུས་དགའ་བཞི་བྱང་ཆུབ་ནང་ལ་གསུངས་ཞེས་རེད། རྟ་སོ་ཕུག་དེ་རྡོ་གཡམ་པ་དེ་ནི་རྟའི་སོ་འདྲ་བ་དེ་འདྲ་ཞལ་གཅིག་གི་ཕུག་པ་རེད་དོ་གསུངས་པ་རེད། ད་དེ་ནུབ་འགྲམ་དེ་ན་སྒྲུབ་ཆུ་ཉེ་འཁོར་དུ་དེ་ནས་བདུད་རྩི་གཟའ་ཡི་ཆུ་སྤྲིན་རང་གྲུབ་ཏུ་ཡོད་གསུངས་པ་ནང་བཞིན་དེ་འདྲས་ཆགས་བསྡད་པ། ད་དེ་འདྲས་ཅིག་རེད་བསྡད་ཀྱི་འདུག་དེ་ནས་ད་འདི་བྲག་དཀར་གྱི་ལོ་རྒྱུས་ཁ་ཤས་ན་གྲུབ་ཆེན་གླིང་རས་པ་ཕེབས་རེད་ཟེར་དེ་འདྲ་ཡོང་གི་འདུག་ད་དེ་གླིང་རས་པ་དེ་ཁོ་ར་དབུས་གཙང་རང་ལ་བཞུགས་དེར་མ་གཏོགས་ཡར་ལ་སྟོད་ཕྱོགས་ལ་ཕེབས་པ་དེ་རྣམ་ཐར་མཚན་ལྡན་གྱི་ནང་ལོགས་ལ་རྩ་བ་ནས་རྙེད་ཡ་མེད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་རེད། ད་ཕྱིས་སུ་དེ་ཡང་ཅིག་ད་ལྟའི་ང་ཚོ་མཇལ་ཡུལ་འདྲ་བོ་ཡོད་བསྡད་པ་དེ་གི་བཟོ་ལྟ་འདྲ་བོ་དེ་དེ་ཕྱིས་སུ་ཡར་བྱུང་སོང་པ། འོ་ད་དེ་འདྲ་ཅིག་རེད་ཤག་དེ་འོ་ཡིན་པའི་ཁུངས་འདྲ་བོ་དེ་ད་དུས་རབས་18་ནང་བྱུང་བའི་བྲག་དཀར་གདན་ས་16་པ་ཆོས་ཀྱི་དབང་ཕྱུག་གིས་ཉམས་གསོ་དེ་འདྲ་ཞུས་པ་ཡིན་གསུངས་ཤག་ཁོང་གི་རང་རྣམ་གྱི་ནང་ལོགས་གསལ་ཡོང་གི་འདུག་བ། འོ་ད་སོ་ཞེས་པ་དེ་ནི་རྗེ་བཙུན་ཆེན་པོ་ཐོག་མར་ལོ་3་སྒྲུབ་པ་བཞུགས་ས་རེད་ཟེར། ཡོངས་གྲགས་ཀྱི་སྒྲུབ་ཕུག་དེ་ན་སྔ་སོར་ལ་ཅིག་སྒྲུབ་པ་པོ་དེ་འདྲ་མཇལ་རྒྱུ་ཙམ་ལས་དེ་ནི་ཅིག་བདག་པོ་འདྲ་བོ་ག་གེ་བྱུང་མི་འདུག་དེ་ནི་ད་ཁོང་གིས་དེ་གསར་དུ་བཞེངས་དགོས་ཡག་དེ་འདྲའི་དགོངས་པ་འཁྲུངས་ནས་དེ་ནི་ཕྱི་ནང་རྡོ་ཕུག་གཉིས། དེ་ནི་ཁྱམས་ཐབ་ཚང་། དེ་ནི་ལྕགས་རི་བཅས་པ་ཚུལ་བཟོས་ལེགས་པར་བཅོས་ནས་དེ་ནི་རྗེ་བཙུན་རིན་པོ་ཆེའི་སྐུ་བརྙན་ངོ་མ་རྫ་སྐུ་འདྲ་ཞིག་མ་གཏོགས་གཞན་མི་འདུག་དེ་ཡང་ཉམས་གསོ་བྱས། ཞལ་གསེར་ཕུལ། དེ་ནས་ཤིང་སྐུ་ཁ་ཤས་བྱས། མདུན་དུ་ལ་མདུན་ཅོག་བྱས། དེ་ནས་རྩི་བཏང་ནས་མཆོད་རྫས་དེ་འདྲ་བཟོས། དེ་ནས་དཀོན་གཉེར་སྡོམ་ཡང་རྒྱུན་ལྡན་གྱི་བཞག་འོ་དེ་ནས་མཆོད་པའི་གི་རྒྱུན་མ་ཆག་པ་བཙུགས་ནས་དེ་ནས་མཇལ་ཉམས་སྤྲོ་པོ་ཅིག་བཟོས་བཞག་ཡོད་གསུངས་འདུག་དེ་ནས་ད་ལྟ་ང་ཚོ་མཇལ་ཡུལ་གྱི་མཇལ་ཡུལ་དུ་ཡོད་པའི་གི་ད་དེ་གི་རྩིག་པ་དེ་ཚོ་དང་འོ་དེ་གི་རྣམ་པ་འདྲ་བོ་དེ་ཁོང་གི་སྐབས་ནས་ཞེས་མ་བྱུང་སོང་པ། དེ་ནས་མ་གནས་ཚུལ་འདྲ་བོ་དེ་རྒྱུན་ཆགས་སུ་བྱུང་པ། ད་དེ་གཤམ་གྱི་ད་དེ་གཡས་གཡོན་ཚང་མ་ལ་དེ་ད་སྒྲུབ་ཁང་དེ་འདྲ་ཞུས་མང་ མང་པོ་ཅིག་འདུག་བ། འོ་ད་དེ་འདྲས་དང་འབྲེལ་བ་ཡོད་པ་ཅིག་རེད་ཤག་ད་འདི་རི་གཅིག་གི་ངོས་ལ་ཡོད་སོང་དུས་དེ་ནི་སྔོན་མ་གཙང་ཉི་ཧེ་རུ་ཀ་གི་གསུང་གི་ནང་ལ་བྲག་དཀར་རྩ་སོག་ཨོ་མ་རྫོང་ཟེར་དུས་དེ་ནི་གཞི་གཅིག་ལ་འབྲེལ་སོང་རེད། འབྲེལ་སོང་དུས་དེ་ནི་ཁོང་གི་དེ་ནང་ལོགས་སྐྱིད་རོང་གི་རྫོང་དྲུག་ཟེར་དུས་དེ་ནི་ལྔ་མ་གཏོགས་མ་བྱུང་དུས་བྲག་སྐྱ་རྡོ་རྗེ་རྫོང་དུ་དེ་ན་ཚུར་བསྣན་བཞག་རེད་བ། རྫོང་དྲུག་གི་ནང་ལོགས། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་སོང་རེད་འདུག་དེ་ཏིག་ཙམ་འཁྲུག་སོང་བ། ད་དེ་འདྲས་ཅིག་ཆགས་ཡོད་རེད། ད་ད་ལྟ་ཡིན་ན་དེ་ཅིག་མར་མེ་སྟག་གསུམ་སྐོར་རེད། དེ་འདྲས་ཅིག་བདག་སྐྱོང་འདྲ་བོ་དེ་འདྲས་ཡིན་ན་ཡང་ཅིག་ཡོད་བསྡད་པ། ཅིག་བཀའ་མོལ་ཡོངས་ཁྱབ་རེད། དེ་འདྲས་ཡིན་ན་ཡོད་བསྡད་པ། འོ་ད་དེ་འདྲས་འདྲ་བོ་ཅིག་ཆགས་བསྡད་འདུག་ག་ད་དེའི་གནས་དེ་གལ་ཆེ་ཤོས་ཅིག་ཆགས་སོང་རེད། ད་གནས་ཀྱི་བཀོད་པ་དེ་ཚོ་ག་འདྲས་ག་འདྲས་ཡོད་རེད་འདྲ་བོ་ཟེར་ཡོང་དུས་དེ་སྔོན་མ་རྗེ་བཙུན་རང་གི་མགུར་གྱི་ནང་ལོགས་ལ་ཡོང་གི་འདུག་བ། བྲག་དཀར་རྩ་སོག་ཨོ་མ་རྫོང་། རིགས་ཀྱི་མཁའ་འགྲོ་འདུ་བའི་གནས། མི་རྒན་དང་བ་འདྲེན་པའི། ཟས་ཆེན་སྤྲོས་པ་ཞི་བའི་ཡུལ། ཕུན་སུམ་ཚོགས་པའི་རི་ཁྲོད་དུ། ཉམས་དགའ་གནས་ལུགས་དགའ་སྤྲོའི་གླུ་ཞིག་ལེན་ཟེར་ཡ་འདྲ་བོ་དེ་འདྲས་གསུངས་བཞག་རེད། ད་ནི་གནས་ཚུལ་གྲ་རྒྱས་པའི་འདྲ་བོ་དེ་དེའི་བྲག་དཀར་ཆོས་ཀྱི་དབང་ཕྱུག་གིས་མཛད་པའི་དངོས་གྲུབ་རྒྱ་མཚོའི་འཇུག་ངོགས་ཟེར་འདུག་བ། འོག་མིན་རྡོ་རྗེ་གདན་གྱི་བདག་ཉིད་དེ་གནས་ཀྱི་ངེས་པ་བརྗོད་པའི་དེ་རྣམ་པ་ཀུན་ནས་སྐབས་གསུམ་ལྷ་ཡི་རོལ་མོ་ཟེར་ཏེ་སྙན་ངག་རང་ཐག་ཆོད་ཅིག་བརྩམས་བཞག་འདུག་ད་དེ་ཚོ་མཇལ་བ་ཡིན་ན་དེ་ནི་ད་གནས་འདི་གི་ཅིག་ངོ་མཚར་འདྲ་བོ་དེ་ཚོ་ཚང་མ་འདྲ་བོ་མཚོན་གྱི་ཡོད་པ། མ་གཞི་ནས་དེ་ནི་མདོ་རྩེ་གྲོང་གི་བར་གཡའ་དང་གངས་ཀྱི་འདབས་རོལ་རྗེ་བཙུན་གྱི་སྒྲུབ་གནས་དེ་ཚོ་དངོས་གནས་ཕར་ཅིག་མདོ་རྩེ་ལ་ཕར་མདངས་སྐྱིད་བསྡད་པ། རང་བཞིན་གྱི་ཕར་ཁམས་དྭངས་ས་འདྲ་བོ། རང་བཞིན་གྱི་ཅིག་ཕར་རྣམ་གཡེང་སངས་ས་འདྲ་བོ། ད་དེ་འདྲས་ཅིག་ཆགས་བསྡད་པ་དེ་ད་ཅིག་གི་གནས་སྟངས་ཀྱི་ཆ་ནས། དེ་འདྲ་རེད་བསྡད་ཀྱི་འདུག་དེང་སང་གནས་མཇལ་ཡོང་མཁན་ན་དེ་འདྲའི་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ནས་རྒྱ་རིགས་དེ་འདྲས་ཟེར་གྱི་འདུག་བ། ད་དཔལ་འབྱོར་མ་གཏོགས་ཅིག་བསམ་བློ་ཁྱོན་ནས་བཏང་རྒྱུ་མེད་མཁན་མི་དེ་འདྲས་ཡིན་ན། དཔལ་འབྱོར་མེད་ན་བདེ་སྐྱིད་ཁྱོན་ནས་ཐོབ་རྒྱུ་མེད་པའི་བསམ་བློ་བཏང་བསྡད་མཁན་མི་དེ་འདྲས་ཡིན་ན། རྗེ་བཙུན་གྱི་གནས་དེ་ཚོ་ཅིག་མཇལ་བ་ཡོང་གྱི་ན། འོ་ཁོ་དེ་ད་དཔལ་འབྱོར་མེད་ན་ཡང་ཁོ་སེམས་ལ་བདེ་སྐྱིད་ཐོབ་ཐབས་ཅིག་ཡོད་ལེ་རེད་དེ་བསམ་གྱི་རེད་ཟེར། རྗེ་བཙུན་རིན་པོ་ཆེ་འདི་ན་བཞུགས་བསྡད་པའི་སྐབས་སུ་དེ་ནས་མགུར་རྐྱང་རྐྱང་བཞེས་བསྡད་དུས་དེ་སེམས་ཁམས་འདྲ་བོ་དེ་ག་འདྲའི་ཐོག་ནས་ཡོང་གི་ཡོད་རེད་དེ་བསམ་བློ་བཏང་པ་ཡིན་ན། དེ་ནས་དཔལ་འབྱོར་མེད་པ་ཅིག་གི་ནང་སེམས་ཀྱི་སྐོར་ཡང་བདེ་སྐྱིད་ཆེན་པོ་ཞིག་འཚོལ་རྒྱུ་ཡོད། ད་དེ་དཔེ་ར་འཕྲོད། ཨོ་དེ་འདྲའི་ལམ་མཁན་འདུག་བ། ད་དེ་འདྲ་འདྲ་བོ་ཅིག་གི་རེད། མྱོང་ཚོར་མང་པོ་ཅིག་ཐོབ་རྒྱུ་ཡོད་རེད་པ། དེ་འདྲའི་ད་ང་ཚོ་མང་ཆེ་བ་ཅིག་གི་སེར་པོ་ཆེམ་ཆེམ་ཅིག་ཡར་སླེབས་དུས་དཔེ་ཅིག་མདའ་ཡབ་དང་དེ་ནས་རྒྱ་ཕིབས་དང་ད་དེ་ནས་དཔེ་སེར་པོ་ཆེམ་ཆེམ་མང་པོ་ཅིག་དེ་ནས་ཡོད་ན་ད་སྐྱབས་སུ་ཞིག་མཇལ་རྒྱུ་ཞེ་པོ་ཅིག་འདུག་ཟེར་ཏེ་འགྲོ་བསྡད་ཀྱི་འདུག་བ། དེ་མ་གཏོགས་ཅིག་གི་ད་དེ་འདྲའི་མེད་པ་ཡིན་ན་དཔེ་ཅིག་ཕར་སྐྱོ་ས་སྡུག་ས་ངན་ས་འདྲ་ཅིག་མངོན་ནས། ད་དེ་ནང་གི་གནས་ལུགས་འདྲ་བོ་དེ་མི་ཤེས་ནས་དེ་འདྲས་ཀྱི་ཡང་འགྲོ་བསྡད་མཁན་ཅིག་འདུག་བ། མཇལ་ཡ་ཞེ་དྲག་མི་འདུག་ཟེར་ཡ་འདྲ་བོ། ད་དེ་ཚོ་ཅིག་ངོ་མ་གི་གནས་ལུགས་འདྲ་བོ་དེ་མ་ཤེས། ཀྱི་རྣམ་པ་རྐྱང་རྐྱང་གི་རྣམ་པ་རིང་ལུགས་རྐྱང་རྐྱང་ལ་ཕྱིན་ནས་རྣམ་པ་ལ་དེ་ནི་དད་པ་བྱས་ཏེ། ད་དེ་ཚོ་རིང་ལུགས་རེད་བ། དེང་སང་ཁ་ཤས་ཀྱིས་དེ་བླ་མ་དེ་རྩ་ཆེ་པོ་འདྲ་དཔེ་ཞལ་ཞིང་རྫིག་པོ་ཅིག་འདུག་ཟེར་ཡ་འདྲ་བོ། འོ་དེ་དཔེ་རྩ་ཆེན་པོ་ཞེ་པོ་འདྲ་དཔེ་རྣམ་པ་ཡག་པོ་འདུག་ཟེར་ཡ་འདྲ་བོ། འོ་ད་དེ་འདྲས་ལ་འགྲོ་བསྡད་མཁན། ཕྱི་ཚུལ་ལ་བལྟས་ནས་འགྲོ་བསྡད་མཁན་དེ་ཚོ་མི་གི་གནས་ལུགས་ལ་བསྙེགས་ནས་འགྲོ་མཁན་གྱི་ད་དེ་འགྲོ་སྟངས་འདྲ་བོ་དང་བསམ་བློ་བཏང་སྟངས་འདྲ་བོ་དེ་རྩ་བ་ནས་ཆགས་མེད་རེད། ད་ང་ཚོ་ཡང་དེ་འདྲས་དེ་འདྲས་ཀྱི་ཐོག་ནས་ཕར་གནས་ལུགས་འདྲ་བོ་ཅིག་ཧ་གོ་རྒྱུ་ཡོད་པ། གནས་དེ་ཚོ་ལ་བརྟེན་ནས་ཡང་བསམ་བློ་གཞན་དག་ཅིག་རྙེད་རྒྱུ་ཡོད་པ་དེ་འདྲ་ཡང་ཤེས་དགོས་ཡ་ཅིག་རེད། ད་དེ་ནས་བྲག་དཀར་སྤོ་ཏོ་རྫོང་། མགུར་ཁ་ཤས་ན་བྲག་དཀར་སྤོ་ཏོ་ནམ་མཁའ་རྫོང་ཟེར། ཨོ་དེ་ཡོང་དེ་ག་ཏོ་སྐྱིད་རོང་རྫོང་དྲུག་གི་ནང་ལོགས་ཡོད་རེད། ད་རྩ་སོག་ཨོ་མ་རྫོང་། བྲག་དཀར་སྤོ་ཏོ་རྫོང་ཟེར། འདི་རྫོང་དེ་ན་རྫོང་གཉིས་མ་གཏོགས་དེ་མེད་པ་གསལ་པོ་རེད། དེ་ཁ་ཤས་ནང་ལོགས་སྤོ་ཏོ་ནམ་མཁའ་རྫོང་ཟེར། ཨོ་ད་དེ་འདྲ་ཡོང་འདུག་ག་དེ་ནམ་མཁའ་ཟེར་དུས་དེ་ནི་ཁོ་ག་འདྲས་རེད་ཟེར་ན། ཕར་མཐོང་ཡུལ་ཆེན་པོ་ནམ་མཁའ་ལ་ཕར་ཐད་ཀར་འདྲ་བོ་ཅིག་ལྟ་ས་ཡོད་བསྡད་པ་འདྲ་བོ་ཅིག་ཡང་ན་ལྷག་མཐོང་ནམ་མཁའ་ལྟ་བུ་ཅིག་རང་ཤུགས་ཀྱིས་འཆར་ས། ཨོ་ཅིག་ཕར་འགག་པ་འདྲ་བོ་ཅིག་མེད་པ། ཟང་ཐལ་འདྲ་བོ་གི་རྣམ་པ་འདྲ་བོ་ཅིག་ཡོད་བསྡད་མཁན། རིག་པ་ཁོ་རང་ཡིན་ན་དེ་ག་ནང་བཞིན་ཅིག་ཕར་རང་ཆས་སུ་ཅིག་ཤར་རྒྱུ་ཡོད་བསྡད་པའི་གི་ད་དེ་འདྲས་ཀྱི་གནས་ཀྱི་མཚན་ཉིད་དང་། ཨོ་དེ་ནས་ཅིག་འདྲ་སོང་བ། དེ་འདྲ་ཅིག་རེད། ད་རྗེ་བཙུན་རིན་པོ་ཆེ་རྣམ་ཐར་ན་གསུངས་པ་ནང་བཞིན་ཡོད་རེད། དེ་ནི་ཉི་མ་དྲོན་པོ་ཆུ་བཟང་པོ་གཟའ་མང་པོ་སྐྱེས་ས་མཐོང་ཡུལ་ཆེ་བའི་གནས་དང་བ་དྲོན་མོ་ཅིག་འདུག་དེ་ན་འཁོད་ནས་དེ་ནི་ཡང་ཁོང་སྒྲུབ་པ་མཛད་པ་ཡིན་གསུངས་པ་ནང་བཞིན། ཨོ་ད་དེ་འདྲའི་འདྲ་བོ་ཅིག་དངོས་སུ་ཆགས་བསྡད་པ། ད་དེ་ནང་ལ་གོང་དུ་ཞུས་པ་ནང་བཞིན་དེ་ནི་བཀའ་བརྒྱུད་བླ་མ་མང་པོ་ཅིག་གི་རིམ་པས་བཞུགས་པ་དེ་འདྲ་རེད་འདུག་དེ་ནས་སྒྲུབ་པ་མཛད་པོ་ཟེར་བ་རེད། རྣལ་འབྱོར་པ་ད་དེ་འདྲ་མང་པོ་ཅིག་རིམ་པས་རིམ་པས་རིམ་པས་འདྲ་བོ་ཅིག་བཞུགས་བསྡད་པ། སྟོང་དཀྲུག་བསྟན་པའི་མངའ་བདག་ཅིག་རྒྱལ་བ་རྒོད་ཚང་པ་འདྲ་བོ་ཡིན་ན་ད་གནས་དེ་ཚོ་ཚང་མ་ལ་དེ་ནས་བཞུགས་བསྡད་པ། འབྲི་གུང་པའི་གི་སློབ་བརྒྱུད་ཡིན་ན་ཚང་མ་གི་ད་དེ་ཅིག་རྫོང་དྲུག་ལ་སོགས་པ་དེ་ཚོ་ལ་དཔེ་རྩ་ཆེན་འདྲ་བོ་བརྩིས་ནས་དེ་འདྲས་ཀྱི་རི་ཁྲོད་ལ་ཚོང་ཅིག་འགྲོ་བསྡད་ས། ཨོ་ད་དེ་འདྲས་འདྲ་བོ་བྱས་ནས་དེ་ནང་ལ་ད་སྒྲུབ་པ་པོ་མང་པོ་ཅིག་འདྲ་བོ་ཅིག་རྒྱུན་ཆགས་འདྲ་བོ་བྱུང་བ། ད་དངོས་སུ་གི་ཅིག་གནས་ཚུལ་དང་ཅིག་དགོན་པ་ཟེར་བ་མ་རེད། ད་ཕྱིས་སུ་གི་ཅིག་ཡོད་རེད་བ། ད་ཕྱིས་ཀྱི་ཚུགས་ཀ་རེད་བ། ད་དེང་སང་ང་ཚོ་ཅིག་ལབ་དུས་དགོན་པ་ཟེར་ཅིག་གསེར་འོད་ཆེམ་ཆེམ་དང་དེ་ནང་ལོགས་དགེ་འདུན་གྱི་བསྡད་ཡོད་ས་དང་དེ་འདྲ་བྱས་ཏེ་ད་དེ་འདྲས་ཀྱི་ཚུགས་ཀ་འདྲ་བོ་དེ་མེད་པ། རི་ཁྲོད་པའི་རྐྱང་རྐྱང་འདྲ་བོ་བཞུགས་བསྡད་ས། ད་དེ་འདྲ་ཡིན་པ་ཅིག་ལོ་རྒྱུས་ཀྱི་ཐོག་ནས་གསལ་ཡོང་གི་འདུག་དེ་ནས་ད་ཕྱིས་སུ་ཡིན་ན་ཡང་དེ་ནས་གྲུབ་ཆེན་ཨོ་གཙང་པ་ཧེ་རུ་ཀ་དེ་ནས་ཨུ་ཉི་ཧེ་རུ་ཀ་ཁོང་རྣམ་པ་བཞུགས་འདུག་བ། ཁོང་རྣམ་པ་དེ་ཚོ་ཚང་མ་གི་རྫོང་དྲུག་དེ་ཚོ་ལ་བཞུགས། དེ་ནས་ད་དེ་ཚོ་ལ་ཉམས་ལེན་འདྲ་བོ་མཛད། ཨོ་ད་དེ་འདྲའི་རིམ་པས་རིམ་པས་ཀྱི་ད་དེ་འདྲ་བྱས་ཡོང་། དེ་ནས་བཞུགས་མཁན་འདྲ་བོ་མང་པོ་འདྲ་བོ་ཅིག་ཆགས་ཡོང་བ་རེད། ད་ལྷག་པར་དུ་གཙང་སྨྱོན་ཧེ་རུ་ཀ་གི་ད་ཐུགས་སྲས་ལྷ་བཙུན་རིན་ཆེན་རྣམ་རྒྱལ་ཟེར། ད་ཁོང་གུང་ཐང་གི་རྒྱལ་རྒྱུད་དང་འབྲེལ་བ་ཡོད་པ་དེ་འདྲ་རེད། ད་ཁོང་གཙང་སྨྱོན་ཧེ་རུ་ཀ་ཁོང་རྣམ་པའི་གི་བཀའ་ནང་བཞིན་གྱི་དེ་ན་ཡར་ཕེབས་ནས་དེ་ནང་ནས་བཞུགས་ནས་བཞུགས་པ་མ་ཚད་པའི་དེ་ནས་ད་ན་ཁོང་གི་དེ་ཟུར་མཁར་གླིང་ཟེར་ས་དེ་ནང་ལ་དེ་ནས་ཚྭ་དང་དེ་འདྲ་གི་མེ་གི་སྦྱོར་བ་ལ་བརྟེན་ནས་བྲག་བཤིག་ནས་འདུ་ཁང་གི་གཞི་བཅོས་པ་ཡིན་གསུངས་བཞག་རེད། ད་སྔ་མོ་བྲག་དེ་འདྲ་བཤིག་ཡ་ལ་ཐབས་ཤེས་དེ་འདྲ་བྱེད་ཀྱི་འདུག་བ། མེ་སྐྱེ་ཡ་རྡོ་ཚ་པོ་འདྲ་བོ་བཟོས་ནས་དེ་ག་ཆུ་དང་ཚྭ་དེ་འདྲ་བླུགས་དུས་ཡང་གས་འགྲོ་བ་རེད་བ། དེ་འདྲ་གི་ད་ལྟའི་འདུ་ཁང་དེ་ཚོ་བཅོས་ནས་དེ་ནས་སྒྲུབ་སྡེ་རྒྱས་པ་བསྐྱངས་པ་ཡིན་ཟེར་ཏེ། ད་དེ་ཚུན་ཆད་ལ་བྲག་དཀར་དགོན་པ་ཟེར་ཡ་འདྲ་བོ་ཅིག་བྱུང་ནས། འོ་དེ་ནས་ཁོང་གིས་ད་དེ་ནས་མགུར་འབུམ་ལ་སོགས་པ་དེ་ནས་པར་ཤིང་མང་པོ་ཞིག་བསྐྲུན་པར་བརྟེན་ནས་བྲག་དཀར་པར་མ་ཟེར་ཡ་འདྲ་བོ་ཡང་མང་པོ་ཅིག་འོ་བྱུང་ཙམ་པ། ད་ཁོང་གི་བཀའ་དྲིན་ལ་བརྟེན་ནས་དེ་ནས་དཔེ་དངོས་སུ་གི་གཏན་ཆགས་ཀྱི་ད་སྒྲུབ་གྲྭ་སྒྲུབ་སྡེ་འོ་ད་དེ་འདྲས་ཚུགས་ནས། འོ་དེ་ནས་གཉུག་མར་གནས་པའི་སྡེ་འདྲ་བོ་མར་བྱུང་ནས་དེ་འདྲས་རེད་འདུག་ད་དེ་ནས་དེའི་རྗེས་སུ་དེ་ནས་གནས་པ་རབ་འབྱམས་ཀྱི་གདན་ས་མཛད། དེ་ནས་མར་གདན་རབས་རིམ་པས་བྱུང་ནས། འོ་གོང་དུ་ཞུས་པ་ནང་བཞིན་རྔོག་མཐོང་ཀརྨ་བློ་བཟང་། ད་རས་ཆུང་ཕུག་གི་དེ་རེད་པ། ཨོ་ཁོང་ད་དེ་ནས་གནས་པ་རབ་འབྱམས་ཡིན་ན་རས་ཆུང་ཕུག་གི་སློབ་བརྒྱུད་རེད་པ། ད་དེ་འདྲའི་ཚང་མ་དེ་གདན་རབས་གཉིས་པ་དེ་ཡིན་ན་ཡང་རྒོད་ཚང་པའི་སློབ་བརྒྱུད། དེ་ནས་རྔོག་མདོ་ཀརྨ་ཀུན་བཟང་ཁོ་རང་ཡིན། བློ་བཟང་ཁོ་རང་ཡིན་ན་རས་ཆུང་ཕུག་གི་སློབ་བརྒྱུད་འདུག་དེ་ནས་གནས་འདི་ཚོ་རྦད་དེ་བདེ་མཆོག་སྙན་བརྒྱུད་གཙང་སྨྱོན་ཧེ་རུ་ཀ་ཡབ་སྲས་ཀྱི་རིང་ལུགས་འཛིན་པ་ཁྱོན་ནས་ད་གདན་རབས་16པ་བྲག་དཀར་བ་ཆོས་ཀྱི་དབང་ཕྱུག་སྐབས་བར་དུ་གཙོ་བོ་དེ་ད་བདེ་མཆོག་སྙན་བརྒྱུད་ཀྱི་ལུགས། འོ་ད་དེ་འདྲ་བྱས་བསྡད་པ་ཅིག་བྱུང་འདུག་ད་དེ་ནས་ཆོས་ཀྱི་དབང་ཕྱུག་གི་སྐབས་ལ་དེ་ནས་འབྲུག་ཆེན་འཕྲིན་ལས་ཤིང་རྟ་དེ་དེ་ནས་སྐྱིད་རོང་དེ་ན་བཞུགས་བསྡད་ཀྱི་འདུག་ད་དེ་ཁོང་ཡང་དེ་གི་སློབ་མ་རེད་འདུག་ད་ལྟ་ཀཿཐོག་རིག་འཛིན་གྱི་སློབ་མ་བྱས། དེ་ནས་དེའི་སྐུ་མདུན་ལ་དེ་ནས་འབྲུག་ལུགས་ཀྱི་དཀོན་མཆོག་སྤྱི་འདུས་ལ་སོགས་པ་འབྲུག་ལུགས་ཀྱི་གཏེར་ཆོས་སྐོར་དེ་ཚོ་གསན། གཞན་ཡང་དེ་ནས་རྙིང་མའི་བླ་མ་དེ་འདྲ་གཏེར་ཆོས་སྐོར་དེ་ཚོ་གསན་ཡོང་དུས་ད་དེ་ནས་འབྲུག་ལུགས་ཀྱི་ཡིན་པ་ལ་རྙིང་མའི་ལུགས་ཡིན་པ། འོ་ད་དེ་ནས་ཆགས་ནས་དེ་རས་ཆུང་སྙན་བརྒྱུད་དེ་རྒྱུན་དེ་དཔེ་ཆད་སོང་བ་དེ་ད་ལྟ་ཁོང་གིས་བྲག་དཀར་བ་ཆོས་ཀྱི་དབང་ཕྱུག་ཁོ་རང་རང་གིས་མཛད་པའི་གི་བྲག་དཀར་གྱི་གདན་རབས་ཅིག་ཡོད་རེད་བ། ཨོ་གདན་རབས་ལོ་རྒྱུས་ཅིག་དྲང་སྲོང་རྒྱལ་པོ་དད་དམ་ཟེར་དེའི་ནང་ལ་གསལ་ཐག་ཆོད། ཨོ་ད་དེ་འདྲས་བཀོད་བཞག་འདུག་འདི་གའི་རྗེ་བཙུན་གྱི་སྒྲུབ་ཕུག་དེ་ད་སྤོ་ཏོ་ནམ་མཁའ་རྫོང་ཟེར་ཡ་དེ་རེད། དེ་ཡིན་དུས་སྔོན་མ་ཡིན་ན་དེ་ཅིག་ཕུག་པ་གོང་འོག་གཉིས་འདྲ་བོ་ཅིག་བཟོས་ཤོག་འདྲ་དེ་ཡོད་པའི་ཁོངས་དེ་དེ་ནས་ཀརྨ་པ་ཆོས་དབྱིངས་རྡོ་རྗེ་གི་རྣམ་ཐར་ནང་ཡོང་གི་འདུག་བ། ཁོང་དེ་ན་བྲག་དཀར་ཕེབས་དུས་དེ་ནས་བྲག་དཀར་ཕུག་དེ་ལས་དེ་ནས་གོང་འོག་གཉིས་བཅོས་བཞག་འདུག་ད་ཁོང་གིས་དེ་སྒྲུབ་ཁང་གོང་འོག་གཉིས་དེ་གཅིག་ཏུ་གྱིས། དེ་ནས་བྲག་འདི་ཚོ་ལ་དེ་ནས་ཞལ་བ་དེ་འདྲ་མ་ཆགས། ས་དེ་འདྲ་མ་ཆགས། རྗེ་བཙུན་གྱི་ཕྱག་ཞབས་ཀྱིས་དེ་འདྲ་རེག་བསྡད་པ་རེད། ད་དཔེ་རྩ་ཆེན་པོ་རེད། བྱིན་རླབས་ཆེན་པོ་རེད། ད་ག་རང་བཞག་དགོས་རེད། ཨོ་དེ་འདྲ་བཟོས་ནས་དེ་ཚོ་ཕར་ལྕགས་དེ་ཚོས་བཟོས་པ་རེད་ཟེར་བ་དེ་འདྲ་ཡོང་འདུག་དེ་བྲག་དཀར་ལོ་རྒྱུས་ནང་ལ་འཁོད་བསྡད་ཀྱི་འདུག་ད་དེ་ནས་ཀྱི་མར་གདན་ས་རིམ་པས་རིམ་པས་འདྲ་བོ་ཅིག་མར་བྱུང་བསྡད་པ་དེ་རེད། ད་དེ་རས་ཆུང་ཕུག་གི་དེ་ནས་བླ་མ་འཛམ་གླིང་གྲགས་པ་ཟེར་དུས་ཡང་དཔེ་དེ་མཁས་པ་ཆེན་པོ་ཅིག་རེད། ཁོང་ཡིན་ན་ཡང་འདི་ན་གདན་ས་ལ་ཕེབས། ད་དེ་འདྲ་བྱས་ནས་དཔེ་བདེ་མཆོག་སྙན་བརྒྱུད་ཀྱི་བསྟན་པ་ཤུགས་ཆེན་པོ་ཞེ་པོ་ཅིག་དར་སོང་བ། ཨོ་ད་དེ་འདྲ་རེད་འདུག་དེ་ནས་ཀཿཐོག་རིག་འཛིན་གྱི་སྐབས་དུ་བ་ཡིན་ན་དེ་གདན་ས་བ་དེ་དགེ་སློང་ཡེ་ཤེས་ཆོས་གྲགས་ཟེར་ཡ་ཅིག་ཡོད་སོང་འདུག་རྡོ་རིང་པ་དེ་ད་ལྟ་ཁ་སང་གོང་དུ་ཞུས་རེད། དེ་དགའ་བཞི་བ་དེ་ཁོང་ཡོང་དུས་དེ་ནས་བྲག་དཀར་རྟ་སོ་དེ་དེ་རེད་ཟེར། འདག་རི་རེད་འདུག་དེ་ནས་སྨན་ཆུང་དྲི་མེད་རྫོང་དེ་སྲིབ་རི་རེད་བཞག་ཟེར། དེ་ནས་ཕར་ཅིག་ལྷོ་བྱང་འདྲ་བོ་ཨོ་དེ་འདྲ་ཕྱིན་བཞག་བྲག་དཀར་རྟ་སོ་མཇལ་བ་ཟིན་དུས་ད་སྒྲུབ་གནས་དེ་དཔེ་མཐོ་ཞིང་བཙན་ལ་ཆུ་ཤིང་འཛོམས་པ། ད་སྐྱེ་མེད་སྡིག་ཆེན་དག་དང་བདག་འདྲ་བའི་སོ་སོ་སྐྱེ་བོ་ཐ་མལ་ཡིན་ན་ད་གནས་དེ་སླེབས་དུས་ཙམ་གྱི་སྣང་བ་འགྱུར་ཡོང་གི་ཞིག་འདུག་ཟེར། རྗེ་བཙུན་ཁོང་རྣམ་པའི་མཛད་པ་དེ་ཚོ་དྲན། ཁོང་དེ་ན་འགྲོ་བའི་སྐབས་སུ་དེ་ནི་རྩ་ཐིག་རླུང་གསུམ་ལ་ནུས་པ་ལྡན་པ། ལྟ་སྒོམ་སྤྱོད་འབྲས་ལ་གོ་རྟོགས་བཟང་བའི་གི་སྒྲུབ་བརྒྱུད། དེ་ནས་གངས་ཀྱི་སེང་གེ་འདྲ་བའི་རྟོགས་ལྡན་ཡང་མང་པོ་འདུག་དེ་ཚོ་ཁོང་ལ་ཡང་བསུ་བ་དང་དེ་འདྲ་བྱས་སོང་། དེ་ནས་རྣམ་ཐར་ནང་དུ་དེ་ནི་བྲག་དཀར་རྟ་སོ་ཨོ་མ་རྫོང་ཞེས་པ་ཙམ་མ་གཏོགས་དེ་གསལ་མི་འདུག་ད་དེ་ནི་ཧོབ་ཏེ་བལྟས་ན་བྲག་དཀར་རྟ་སོ་ཨོ་མ་བསམ་ཚུལ་དུ་སྒྲུབ་ཕུག་གཅིག་རེད་བསམ་པ་དེ་འདྲ་འདུག་དེ་ད་དོན་དངོས་ཐོག་ལ་བྱས་ན་དེ་ནི་བྲག་དཀར་ཕུག་ཟེར་དེ་ནི་དཀར་གོང་གི་ཕུག་པ་གཅིག་དེ་རྟ་སོ་ཕུག་ཟེར་དུས་དེ་ནི་གཡམ་པ་སྟག་གི་སོ་འདྲ་བའི་དེ་ནི་ཕུག་པ་གཅིག་ཨོ་མ་རྫོང་ཟེར་དུས་དེ་ནི་ཟབ་མོ་ལྟ་བའི་ཐལ་འགྱུར་གྱི་ལྟ་བ་ཐོག་ལ་འཁྲུངས་ས་གཅིག་ཨོ་དེ་འདྲ་ཁག་གསུམ་འདུག་དེ་ནས་ཕྱི་གི་གནས་རེད། ནང་གི་དེ་ཚོ་རྦད་དེ་རྟེན་དེ་ཚོ་མཇལ་རྒྱུ་མང་པོ་འདུག་དེ་ནས་ལྷག་དོན་དུ་བྲག་དཀར་གྱི་ཕུག་པ་དེ་གནས་རི་དེ་ཞིང་དེ་དཔེ་རྡོ་ནག་གཙང་མ་ཡིན་པ། བྲག་ཕུག་དེ་དེ་ཁ་དེ་གཅིག་པུ་དེ་ཕར་དཀར་གོང་དེ་འདྲའི་ཤ་སྟག་ལ་གྲུབ་བསྡད་པ་ཟེར་དུས་བྲག་དཀར་ཕུག་པ་དེ་ཡག་པོ་ཞིག་བསྡད་ཡོད་ས་རེད། ཞབས་ཆེ་བ་དེ་འདྲ་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་སློབ་པ་ལམ་གྱི་གནས་སྐབས་ལ་ཟ་ཟ་གི་དཀའ་ཐུབ་ལ་བརྟེན་ནས་བཞུགས་བསྡད་པའི་སྐབས་སུ་དེ་ནས་བྲག་ཕུག་གི་བྲག་གི་ལེབ་ལ་རྗེ་བཙུན་གྱི་སྐུ་རྒྱབ་ཀྱི་དེ་བྲིས་འདུག་དབུ་ནས་ཚང་རའི་བར་གྱི་རྗེས་ཤུལ་ཤིན་ཏུ་གསལ་བ་ཅིག་འདུག་གསུངས་འདུག་ད་དེ་ད་ལྟ་འཚོལ་ན་འཚོལ་རྒྱུ་ཡོད་ཀྱི་རེད་པ། དེ་ད་ལྟ་ང་ཚོ་ཞེ་དྲག་ཧ་གོ་གི་མི་འདུག་བ། ད་དེ་དེ་ཕར་ཚུར་འགྲིབ་སོང་། ཨོ་དེ་དེ་རེད་འདུག་དེ་ནས་སྒྲུབ་ཕུག་གི་སྒོ་འགྲམ་ནས་སོང་ནས་རི་ཤོད་མ་སླེབས་བར་དུ་དེ་ནས་གྲོ་ཤུལ་ནང་ལ་ནི་དཔེ་ཟ་འོག་མདོག་སྣུམ་པ་རིང་བ། དེ་ཟ་ཡི་ཚེར་མའི་གི་དེ་རེག་བྱ་དེ་འདྲའི་མི་ཟུག་མཁན་དེ་འདྲ་ཞིག་འདུག་ཟ་གཞན་དང་མི་འདྲ་བ། དེ་དངོས་གཙོ་གཞན་དང་མི་འདྲ་བའི་དེ་ནས་ཀྱི་རོ་བཅུད་ལྡན་པ་དེ་འདྲ་མང་པོ་སྐྱེས་འདུག་གསུངས་ནས། ཨོ་དེ་འདྲས་ཁོང་གི་དེ་སྐབས་དེ་དུས་ཀྱི་གནས་སྟངས་ཨོ་ད་དེ་འདྲས་གསུངས་བཞག་ད་སྐབས་དེ་དུས་ཡིན་ན་དཔེ་ཁོང་གི་རྟོགས་ལྡན་དང་སྒྲུབ་སྡེའི་རྟོགས་ལྡན་དེ་ཚོ་ལ་དཔེ་ཉེན་སྟོབས་ཀྱི་འཁོར་ལོ་སྡོམ་པའི་ཚོགས་མཆོད་དེ་ཚོ་བྱས། འདམ་གྱིས་དེ་འདྲ་ཕུལ་བ་ཡིན་སོགས་དེ་གསུངས་བཞག་འདུག་མ་གཏོགས་ཀྱི་བཙུན་མའི་དགོན་པ་ཡིན་མིན་དེ་ཁ་གསལ་འདྲ་བོ་ཅིག་གསུངས་བཞག་མི་འདུག་ད་ཕྱིས་སུ་དེ་བྲག་དཀར་བ་ཁོང་གི་སྐབས་ལ་དེ་ནི་དེ་རྗེ་བཙུན་རིན་པོ་ཆེ་གི་སྒྲུབ་ཕུག་བྲག་དཀར་སྤོ་ཏོ་ནམ་མཁའ་རྫོང་དེ་ལ་དེ་ནི་སྒྲུབ་ཕུག་ཐོག་མ་མཐོང་ལྡན་གསུངས་བཞག་འདུག་ཨོ་དེ་སྒྲུབ་ཕུག་ཐོག་མ་མཐོང་ལྡན་ཞུ་ས་རེད། དེ་ནི་རྗེ་བཙུན་སྐུ་དེ་ལ་སྣང་བརྙན་མཐོང་ཐོས་དྲན་རེག་གྲོལ་ཟེར་བ་དེ་དེ་འདྲས་གསུངས་བཞག་འདུག་ཁོང་གི་སྐུ་དེ་ལ་མཚན་མཐོང་ཐོས་རེག་གྲོལ། ད་དངོས་གནས་བྱས་ན་དེང་སང་ང་ཚོ་དེ་ལབ་ཤེས་དགོས་ཀྱི་འདུག་བ། བྲག་དཀར་སྤོ་ཏོ་སྒྲུབ་ཕུག་དེ་ལ་སྒྲུབ་ཕུག་ཐོག་མ་མཐོང་ལྡན་ཟེར། རྗེ་བཙུན་སྐུ་དེ་ལ་དེ་མཐོང་ཐོས་རེག་གྲོལ་ཟེར་དེ་ཞུས་པས་ན་དེ་ནི་བྲག་དཀར་ཆོས་ཀྱི་དབང་ཕྱུག་གིས་མཛད་པའི་རྗེ་བཙུན་གྱི་བླ་མ་མཆོད་པའི་གི་ནང་ལ་གསུངས་བཞག་པ་དེ་ཏག་ཏག་འདྲ་བོ་ཅིག་ཕར་འོ་དེ་ནས་ཐུག་པ་ཅིག་ཁུངས་ཡོད་པ་ཅིག་འགྲེལ་བཤད་ཁུངས་དག་ཅིག་རྒྱག་ཡ་ཡོད་བསྡད་པ་ད་དེ་འདྲས་ཅིག་རེད་འདུག་དེ་འདྲས་ཅིག་རེད། ད་ད་ལྟ་གླིང་སྨད་དེ་ནང་ལ་རྟ་སོ་ཕུག་པ་དེ་ཡོད་བསྡད་པ་རེད། དེ་ནས་གླིང་སྟོད་ལ་བྲག་དཀར་ཕུག་པ་རེད། ད་བྲག་དཀར་ཕུག་པ་དེ་ལ་དེང་སང་ཁྱུང་ཕུག་གི་ནང་ཅིག་གོང་དུ་ལབ་བསྡད་ཀྱི་འདུག་དེ་སྔ་མོའི་རྒན་རབས་ཀྱིས་ཅིག་གསུངས་བཞག་ལེ་རེད་འདུག་དེ་ཁྱུང་ཕུག་ད་དེ་འཁྲུགས་སོང་ལེ་རེད་འདུག་དེ་ལོ་རྒྱུས་ག་འདྲ་ཅིག་བསྡད་ན་ཡང་མི་འདུག་ལ་ནི་བྲག་དཀར་ཆོས་ཀྱི་དབང་ཕྱུག་གིས་གསུངས་བྲག་དཀར་གྱི་ལོ་རྒྱུས་དེ་ཚོ་ནང་ལ་དེ་ཁྱུང་ཕུག་སུ་སྐད་ཆ་རྩ་བ་ནས་མི་འདུག་ད་དེ་ཁུངས་འདྲ་བོ་དེ་ག་ན་གཏུགས་ཡོང་རེད་ཟེར་དུས་རྣམ་ཐར་གསོལ་འདེབས་ཅིག་ནང་ལ་ཐུག་བསྡད་ཀྱི་འདུག་ད་དེའི་ནང་ལོགས་ལ་བྲག་དཀར་སྤོ་ཏོ་བྲག་དམར་མཆོང་ལུང་དུ་གསུངས་བཞག་རོ། ཆེ་ཕྲ་དྲུག་གི་ལྗགས་ལ་བློ་ཕུགས་གཏད་ཟེར། རང་ལོ་18ཟ་ལ་དཀའ་ཐུབ་མཛད། གཞན་ལོ་མཐར་ཕྱིན་ཆོས་ལ་ཕྱག་འཚལ་ལོ་ཟེར་གསུངས་བཞག་རེད། ད་དེ་གསུང་མཁན་དེ་དེ་རེད། ད་ལྟ་གང་ཐུག་རས་ཆེན་ཟེར་ཁོང་གིས་གསུངས་བཞག་རོ། ད་དེའི་ནང་ལ་གསུངས་བཞག་ལ་དེ་བྲག་དམར་དེ་དེ་རེད་བ། བྲག་དཀར་ཟེར་སྒྲ་འགྱུར་སོང་རེད་བ། དེ་ཡི་གེ་ གི་འབྱོར་ནས་དངོས་ཐོག་བྲག་དམར་སྤོ་ཏོ་དེ་རེད་བ། འོ་དེ་ནས་བྲག་དམར་སྤོ་ཏོ་དང་བྲག་དམར་མཆོང་ལུང་ལ་དེ་ནས་དེ་འདྲའི་སྒྲུབ་པ་བརྒྱབ་པ་རེད་ཟེར་ཡ་དེ་རེད་བ། འོ་དེ་རེད། དེ་ནོར་འཁྲུལ་ཆགས་སོང་བ་རེད། དེ་ནས་མཆོང་ལུང་ཁྱུང་གི་རྫོང་དེ་ད་ལྟ་དེའི་ཕྱོགས་ཀྱི་དེ་ནས་བྲག་དམར་སྤོ་ཏོ་གི་ཕར་ཕྱོགས་དེ་ན་ར་ཡོད་རེད་བ། མཆོང་ལུང་ཁྱུང་གི་རྫོང་དེར་གོང་འོག་གཉིས། འོ་དེ་ས་ཕྱོགས་འདྲ་བོ་འཁྲུག་སོང་བ། ད་དེ་འདྲ་ཅིག་ལ་ཁུངས་བཅོལ་བྱས་འདུག་ད་དེ་ཁུངས་འདྲ་བོ་མི་འདུག་མང་པོ་ཞིག་ཧ་ལས་ལས་ཟེར་གི་འདུག་དེ་ག་རེ་བྱས་པ་རེད། ད་དེ་ཡང་ཅིག་ཁྱུང་ཕྲུག་གི་ནང་བཞིན་ལབ་གི་འདུག་ཟེར་གི་འདུག་ཁོང་ཚོ་ཟེར་ན་ངོ་མ་རྒན་རབས་ཀྱིས་ལབ་གི་འདུག་ཟེར་གི་འདུག་ད་དེ་རྒན་རབས་ག་རེ་ལབ་གི་ཡོད་ན་མེད་ན་ད་ལོ་རྒྱུས་ངོ་མ་ལ་ཕར་ཁུངས་གཏུགས་འགྲོ་བ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་འོ་ད་དེ་འདྲ་ཅིག་རེད་ཤག་ད་དེང་སང་ཡིན་ན་དཔེ་ད་ཉམས་གསོ་འདྲ་བོ་དེ་ནི་དཔེ་མི་སྲིད་པ། འོ་ད་དེ་འདྲ་ཡང་དག་པ་ཟེར་བ་རེད་བ། དཔེ་མི་སྲིད་ཡག་པོ་དེ་སྲིད་གཞུང་གིས་དཔེ་རྣམ་གྲངས་དེ་ཚོ་སྤྲད་ནས་ལམ་དེ་ཚོ་རེད། ད་དེ་ཚོ་ནང་གི་རྟེན་གསུམ་དེ་ཚོ་རེད། འོ་དེ་ནི་ཡང་དག་པ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ནི་ད་བྲག་དཀར་རྣམ་གསུམ་ཟེར་ཡོང་དུས་དེ་ནི་ད་ཁ་ཤས་ཀྱིས་བསམ་ན་དེ་ནི་བྲག་དཀར་སྤོ་ཏོ། བྲག་དཀར་རྟ་སོ། དེ་ནས་བྲག་དཀར་དབུ་མ་རྫོང་སོགས་མེད་འགྲོ་བསམ་བསམ་འདྲ་བོ་ཞིག་དེ་འདྲ་ཡོང་གི་རེད་བ། དེ་འདྲའི་རྩ་བ་ནས་ཆགས་ཀྱི་མི་འདུག་འོ་དེ་རེད། ད་དེ་བྲག་དཀར་རྣམ་གསུམ་གྱི་གོ་བ་འདྲ་བོ་དེ། འོ་དེ་དབུ་མ་ཕུག་ཟེར་ཡ་དེ་ད་ལྟ་གླིང་སྨད་ལ་ཡོད་པ་དེ་རེད་མ་གཏོགས། དེ་ནས་ད་ལྟ་ཟུར་གཅིག་ལ་དེ་ནས་དབུ་མ་ཟེར་ཡ་ཅིག་ལབ་ཀྱི་འདུག་བ། དེ་རྩ་བ་ནས་ཅིག་ཏག་ཏག་འདྲ་བོ་ཅིག་མི་འཐད་པ། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་དེ་བྲག་དཀར་གྱི་དེ་ཤར་ངོས་ཀྱི་དེ་བྲག་གི་བྲག་ཐོག་ཅིག་ལ་དེ་དབུ་མ་རྫོང་ཟེར་སྤྱིལ་བུ་ཅིག་འདུག་བ། འོ་དེ་གནས་བཤད་རྒྱག་གི་ཡོད་རེད། ད་དེ་ནང་ལོགས་ལྡེབས་བྲིས་རྙིང་པ་དེ་འདྲས་ཡོད་རེད། འོ་ད་ས་ཡོམ་བརྒྱབ་ནས་ཏོག་ཙམ་གས་བསྡད་འདུག་བ། ང་ངོ་མ་ཐེངས་དང་པོ་འགྲོ་དུས་ས་ཡོམ་བརྒྱབ་ཚར་ཚར་རེད་ནས་གས་བསྡད་ཀྱི་འདུག་ད་ད་ལྟ་ཡང་ཉམས་གསོ་བྱས་རེད་བ། ད་དེའི་བྲག་དེའི་སྟེང་ནས་དེ་ནས་སྨན་ལྗོངས་དྲི་མ་རྫོང་ལ་ཕར་ཕུར་ཚུར་ཕུར་མཛད་ས་རེད་སོགས་དེ་གནས་བཤད་རྒྱག་ཡོད་རེད་བ། འོ་དེར་གནས་བཤད་གནང་གི་འདུག་བ། ད་དེ་ནས་ད་ལྟའི་དབུ་མ་རྫོང་དེ་ཕུག་པ་མ་རེད། ད་དེ་ཕུག་པ་མ་ཡིན་པ་དེ་ནི་བྲག་སྟེང་བརྩིགས་པའི་སྒྲུབ་ཁང་ཅིག་དེར་ཕུག་པའི་མཚན་ཉིད་ཡོད་མ་རེད། ད་དེ་ག་འདྲས་བྱུང་སོང་རེད། ག་དུས་བྱུང་བ་རེད་ཟེར་ད་སྐད་ཆ་དེ་ཡོང་གི་རེད། མ་རེད་མ་རེད་ཟེར་དུས་ཡོང་གི་མ་རེད། ད་ན་དེ་ག་དུས་བྱུང་བ་རེད། ག་འདྲས་འདྲ་ཅིག་རེད་ཟེར་ལབ་ཡོང་ན་དེ་ད་དུས་ཕྱིས་སུ་བྱུང་བ། འོ་ད་དེ་འདྲས་ཆགས་སོང་རེད། དེ་ག་དུས་བྱུང་བ་རེད་ཟེར་ན་དེ་ནི་རས་ཆུང་ཕུག་གི་ཆོས་བརྒྱུད་འཛིན་པ་དེ་བླ་མ་རྔོག་ཐོན་ཀརྨ་བློ་བཟང་དེ་བྲག་དཀར་གྱི་གདན་ས་པ་རེད་བ། འོ་ཁོང་གིས་དེ་ནི་འགྲམ་སྟེགས་རེད། རྩ་བ་དེ་ཚོ་ཡར་བསླངས། དེ་འདྲས་ཀྱི་རྩིག་པ་དེ་བརྒྱབ་ནས་དབུ་མ་རྫོང་ཞེས་བྱ་བའི་ལྷ་ཁང་རྡོ་ཕུག་ཏུ་བཅས་པ། དེའི་ནང་ལོགས་ལ་རྗེ་བཙུན་མི་ལའི་རྣམ་ཐར་འདི། འོ་གསེར་ཞལ་མ་ཟེར་ཡས་དེ་བཞེངས་པ་རེད། འོ་ད་དེ་བྲག་དཀར་གྱི་ལོ་རྒྱུས་ནང་གསལ་བ་རེད། བྲག་དཀར་ཆོས་ཀྱི་དབང་ཕྱུག་གིས་གསུངས་བཞག་རེད། དེ་ཡིན་དུས་དེ་བྲག་དཀར་ཆོས་ཀྱི་དབང་ཕྱུག་གིས་གསུངས་བཞག་རེད། རས་པ་ཆེན་པོ་རྩ་དབུ་མའི་མདུད་པ་བཀྲོལ་ནས་ནམ་མཁའ་ལ་འདབ་བཟང་གི་རྒྱལ་པོ་ལྟར་མངོན་པར་གཤེགས་པའི་ས་དེར་དེང་སང་དབུ་མ་རྫོང་ཞེས་བཏགས་བཞག་རེད་ཟེར་བ་དེ་ཁོང་གིས་དེ་གསུངས་འདུག་བ། འོ་དེ་གི་ཐོག་ནས་དེ་ཁོ་ཕུག་པ་འདྲ་བོ་ཅིག་མིན་པ་དང་། དེ་ནས་དེ་ནང་ལ་དེ་ཕུག་པ་གསུམ་ཡོད་པ་རྩ་བ་ནས་ཆགས་ཀྱི་མ་རེད་བ། ད་ཁ་ཤས་ཀྱིས་བསམ་དུས་བྲག་དཀར་དེ་རྟ་སོ་དབུ་མ་རྫོང་ཟེར་དུས་བྲག་དཀར་ཕུག་པ་གཅིག་རྟ་སོ་ཕུག་པ་གཅིག་ད་དབུ་མའི་ཕུག་པ་གཅིག་དགོས་ཀྱི་འདུག་ཟེར་མ་རྙེད་དུས་ད་འདི་ལ་དེ་ལ་ཕུག་པ་འདྲ་བོ་ཅིག་བཏགས་བཞག་རེད་འདུག་ད་དེ་ནས་ཅིག་ལོ་རྒྱུས་སྤྱིའི་ཆ་ནས་དེ་ནས་སྐྱིད་རོང་ལ་དེ་ནས་རྫོང་དྲུག་ཕུག་གསུམ་འདྲ་བོ། འོ་ད་དེ་འདྲས་ཅིག་ལབ་བསྡད་ཀྱི་རེད་བ། དེ་དང་ཡང་འགལ་འགྲོ་གི་རེད་བ། དེ་དབུ་མ་རྫོང་ཞིག་ལོགས་སུ་བཀར་ན་རྫོང་བདུན་ཕུག་གསུམ་ཟེར་ཡང་འགྲོ་གི་རེད་བ། འོ་ད་དེ་འདྲས་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཡང་མིན་ན་དེ་རྟ་སོ་དེ་ཕུག་པ་ཅིག་ལ་ངོས་བཟུང་ན་དེ་ནས་རྫོང་དྲུག་ཕུག་བཞི་འདྲ་བོ། ཡང་དེ་འདྲས་ཀྱི་རྣམ་གཞག་འདྲ་བོ་ཅིག་ཆགས་འགྲོ་གི། འོ་ད་དེ་འདྲས་རེད་འདུག་དེ་ཡིན་དུས་དེ་ནི་རྫོང་དྲུག་གི་རྣམ་གཞག་དེ་ཚོ་དེ་ད་ལྟ་རི་དེའི་ངོས་ལ་གཉིས་ཡོད་པ། འོ་དེ་ཧ་གོ་དགོས་ཀྱི་འདུག་བ། དེ་བྲག་དཀར་སྤོ་ཏོ་ནམ་མཁའ་རྫོང་དང་དེ་ནི་རྟ་སོ་དབུ་མ་རྫོང་གཉིས་ཡོད་པ། དེ་ཧ་གོ། དེ་ནི་ད་ལྟ་ཅི་ད་ལྟ་དབུ་མ་རྫོང་ཟེར་དུས་ས་དེ་ཕྱིས་སུ་རྔོག་ཐོན་ཀརྨ་བློ་བཟང་ཁོང་གི་སྐབས་ལ་དེ་ནི་དེ་ཡར་བཅོས་བཞག་འོ་མཚན་དེ་འདྲས་ཞིག་བཏགས་བཞག་པ། བཏགས་ཡག་གི་རྒྱུ་མཚན་འདྲ་བོ་དེ་ཁོང་དེ་ནི་ཕར་འཕུར་སོང་ས་དང་འབྲེལ་བ་ཡོད་པ། འོ་དེ་གོ་བ་དེ་ལེན་ན་དེ་ནི་ལོ་རྒྱུས་ཁ་གསལ་པོ་ཅིག་ཆགས་ཀྱི་རེད་སོགས་དེ་འདྲ་ཅིག་ངའི་བསམ་ཚུལ་འདྲ་ཅིག་ཡིན། དཔྱད་བསྡུར་བྱས་པའི་འབྲས་བུ་ཟེར་ན་ཡང་དེ་འདྲ་ཡིན། ད་ང་ཚོ་འདི་གནས་འདི་རྒྱུས་མངའ་ཅིག་ལོན་དགོས་རེད། གནས་ལུགས་ཤེས་དགོས་པ། ལོ་རྒྱུས་ཁ་གསལ་འདྲ་བོ་ཅིག་མ་ས་ལ་འབབ་རྒྱུ་མེད་པ་གནམ་ལ་ལྡིང་བསྡད་པ་དེ་འདྲ་རྐྱང་རྐྱང་བཤད་ན་འདི་མི་ཁ་ཤས་དད་པ་སྐྱེ་ཐུབ་ཀྱི་རེད། དེ་ཡང་ཁ་ཤས་དད་པ་འདྲ་བོ་སྐྱེ་མ་ཐུབ་པ་ད་སྒྲུང་རྐྱང་རྐྱང་བཤད་བསྡད་འདུག་བསམ་བསམ་ཡོང་གི་རེད་བ། དེ་རྗེ་བཙུན་རིན་པོ་ཆེ་གི་སྐུ་ཚེའི་རྣམ་ཐར་འདི་སྒྲུང་རྩ་བ་ནས་མ་རེད། དངོས་ཡོད་ཀྱི་མི་གི་ཅིག་གིས་དེ་ནས་དངོས་ཡོད་ཀྱི་འཚོ་བ་ལ་བརྟེན་ནས་དངོས་ཡོད་ཀྱི་ད་དེ་གྲུབ་འབྲས་ཐོབ་འགྲོ་ས་དེ་རེད། ད་དངོས་ཡོད་ཀྱི་གྲུབ་འབྲས་ཐོབ་འགྲོ་ཡ་དེ་རྒྱུ་མཚན་ག་རེ་ཟེར་ན་དངོས་པོའི་གནས་ལུགས་ཟེར་ཡ་དེ་གང་ནས་འགྲོ་དུས་དེ་ནས་ལུས་དངོས་པོའི་གནས་ལུགས་སེམས་དངོས་པོའི་གནས་ལུགས་གཉིས་ལས་ལུས་དངོས་པོའི་གནས་ལུགས་དེ་རྡོ་རྗེ་ལུས་ཀྱི་གནས་ལུགས་རྩ་ཐིག་རླུང་གསུམ་གྱི་དེ་ཚོ་ལ་སྦྱངས་པར་བརྟེན་ནས་དེ་ལ་བརྟེན་ནས་ཁོང་གི་གྲུབ་འབྲས་ཐོབ་སོང་བ་དེ་དངོས་ཡོད་གནས་སྟངས་རྐྱང་རྐྱང་། འོ་དེ་རེད་མ་གཏོགས་སྒྲུང་འདྲ་བོ་དེ་འདྲ་རྩ་བ་ནས་ཆགས་ཀྱི་མ་རེད། དེ་ཡིན་དུས་ང་ཚོ་ནང་པ་སངས་རྒྱས་གཞུང་ལ་དངོས་པོའི་གནས་ལུགས་ཟེར་ཡ་ཞིག་དེ་གསུངས་པ་རེད་བ། དེ་ལྷག་པར་རྡོ་རྗེ་ཐེག་པའི་སྐབས་སུ་ནི་ལུས་དངོས་པོའི་གནས་ལུགས། དེ་ནི་སེམས་དངོས་པོའི་གནས་ལུགས་གཉིས་ཀྱི་ཐོག་ནས་འོ་འགྲེལ་བཤད་བྱས་པ་དེ་ཁོ་དངོས་ཡོད་གནས་ཚུལ་རྐྱང་རྐྱང་གི་ཐོག་ནས་འོ་དེ་ཡིན་པ་དེ་ད་ང་ཚོ་ཡང་དེ་གོ་བ་འདྲ་བོ་ཅིག་སྐྱེས་ན་དེ་ནི་མི་གཅིག་གཅིག་པུ་གི་ཁྱད་ཆོས་མ་ཡིན་པ་ཚང་མ་ལ་རྡོ་རྗེ་ལུས་ཡོད་པ། རྡོ་རྗེ་ལུས་ལ་གནས་ལུགས་དེ་འདྲ་ཡོད་པ། གནས་ལུགས་དེ་ད་ཉམས་ལེན་བྱས་མ་བྱས་ལ་བརྟེན་ནས་དེ་ནི་ཡོན་ཏན་སྐྱེ་མ་སྐྱེ་ཅིག་ལ་རག་ལས་བསྡད་པ་ཙམ་གྱིས་ཧ་གོ་ན་དེ་ནི་ཡག་པོ་འདྲ་ཞིག་འོ་ར་འཕྲོད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་ནི་རླུང་རྟ་ཟེར་ཡ་ཅིག་ཡོད་རེད། ད་འདི་རླུང་རྟ་ཟེར་དེ་ཡོང་བསྡད་ཀྱི་རེད། དེ་ནས་རྫ་སྔོན་ཧེ་རུ་ཀ་གིས་མཛད་པའི་གི་རྗེ་བཙུན་གྱི་རྣམ་མགུར་གྱི་ནང་ལོགས་རྣམ་ཐར་གྱི་ནང་ལོགས་ཟེར་དགོས་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་དེ་ནས་ཕར་ཚུར་འཕུར་དུས་དེ་ནས་རླུང་རྟ་ལ་ཞེན་མོས་དེ་རེད། ད་ཞེན་མོས་བསྡད་པའི་སྐབས་ལ་དེ་ནས་དེ་ཕ་བུ་དེ་ཚོ་གིས་དེ་ནས་ཁོ་ད་ཡར་ཅིག་གཟིགས་སོང་དུས་དེ་སྤུ་གུ་ནས་དགའ་རྟགས་འདྲ་བོ་ཆོད་ནས་ད་དེ་མི་འཕུར་དུས་ཡ་མཚར་བོ་འདུག་ཟེར། ད་ཕ་དེ་ནས་ཨོ་ད་ཡིན་ན་ཁོ་གི་དྲི་མ་མགོ་ལ་ཕོག་འགྲོ་གི་རེད་ཟེར་གཟུགས་པོ་སྐྱོ་སྐྱོ་འདྲ་བོ་བྱས་རེད་ཟེར་ཏེ་ཨོ་དེ་ཡོད་རེད་བ། ད་དེ་ག་རེ་ཅིག་གསལ་བཤད་གཏོང་གི་ཡོད་རེད་ཟེར་ན་རྗེ་བཙུན་རིན་པོ་ཆེ་དེ་ནས་བྲག་དཀར་སྤོ་ཏོ་ནས་དེ་ནས་བྲག་དཀར་རྭ་རྐྱང་ལ་འཕུར་སོང་བའི་གི་སྐབས་ཡིན་པ་དེ་གསལ་ཐག་ཆོད་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་ང་ཚོ་ར་འཕྲོད་ འཕྲོད་དགོས་ཡ་གཅིག་རེད། དེ་ནས་ར་ལྕང་ནས་ཡར་ར་ལྕང་ལུང་པའི་ནང་ལ་འཕུར་ཡོང་དུས་དེ་ཀློང་ཐ་ནས་ཡར་འཕུར་དགོས་ཀྱི་ཡོད་རེད་པ། འོ་དེ་རེད། ཀློང་ཐ་ནས་ཡར་ར་ལྕང་ལ་འཕུར་བའི་ལམ་བྱས་ན་ཏག་ཏག་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། དེ་མ་གཏོགས་གཅིག་གིས་བྲག་དཀར་སྤོ་ཏོ་ནས་དེ་ནས་ཕར་སྨན་ཆུང་དྲི་མ་རྫོང་ལ་འཕུར་སོང་བ་ཡིན་ན་དེ་ནི་ཀློང་ཐ་དེ་ཁ་ཕྱོགས་ཁོ་ར་མེད་རེད། ད་འབྲེལ་བ་རྩ་བ་ནས་ཡོད་མ་རེད། བྲག་དཀར་དང་སྨན་ཆུང་གཉིས་ཐད་ཀར་རེད། ཀློང་ཐ་དེ་མ་ཟད་ཅིག་ལ་མ་འོ་ཆགས་བསྡད་ཀྱི་རེད། ཀློང་ཐ་དེ་ད་དེང་སང་དེ་བྲག་དཀར་འགྲོ་སའི་ཟམ་པ་ཡོད་ས་གི་དེ་མ་རྒྱུད་དེ་ཚོ་ལ་ཀློང་ཐ་ཆགས་བསྡད་ཡོད་རེད་པ། འོ་དེ་རེད། ནི་དེ་འབྲེལ་བ་རྩ་བ་ནས་མེད་པ་ཆགས་བསྡད་ཀྱི་འདུག་དུས་དེ་སྔ་མོ་ནས་དེ་ཁོ་དོགས་གཅོད་འདྲ་བོ་དེ་གནང་བཞག་འདུག་དེ་བྲག་དཀར་བ་ཆོས་ཀྱི་དབང་ཕྱུག་གིས་དེ་ནས་བྲག་དཀར་གྱི་གདན་རབས་ནང་ལོགས་ལ་དེ་ནས་ད་ལྟ་འདི་རེད་བཞག་དེ་དུས་དེ་ཀློང་ཐ་ཟེར་བའི་དེ་ཅིག་ཡུལ་གྱི་ཡུལ་ཚུལ་དེ་ད་ལྟའི་ཞིང་ལྕགས་མ་ཟེར་གྲགས་པ་དེ་ཡི་རེད་བཞག་དེ་ཡང་སྟོད་སྨད་གཉིས་སུ་ཡོད་ནས་དེ་ནས་ཡོད་པ་ལས་སྨད་དེ་ད་སྨན་ཆུང་གི་མདུན་ངོས་ཀྱི་ཞིང་དུ་ཡོད་པ། དེ་དུས་འགྱུར་བའི་ད་ལྟ་བྱེ་ཐང་སོང་བ་དེ་ཕལ་ཆེར་ཡིན་ས་རེད། དེ་མ་གཏོགས་རྣམ་ཐར་ནས་དེ་ནས་ཀློང་ཐའི་གི་རྒྱུ་མཚན་བྱས་ནས་རྣམ་ཐར་དེ་ཀློང་ཐ་འཁོད་དེ་རེད་བ། དེ་དུས་ད་ལྟའི་ཞིང་ལྕགས་མ་དང་ཞིང་ལྕགས་མ་ཞེས་ཞིང་ལྕགས་མ་དེ་ཀློང་ཐ་ལ་ངོས་འཛིན་བྱས་ན་དེ་ནས་སྨན་ཆུང་ནས་བྲག་དཀར་དུ་འཕུར་བའི་དྲི་མ་དེ་ཡོང་ཐབས་ཁོ་རེ་རྩ་བ་ནས་མི་འདུག་པས་ཧ་ཅང་གི་འགལ་ལོ་གསུངས་བཞག་རེད། ད་ཁོང་གི་དེ་ས་ཆ་ཁོ་རེ་རྩ་བ་ནས་མཐུན་ཐབས་འདྲ་བོ་ཅིག་མི་འདུག་གསུངས་འདུག་འོ་འདི་དངོས་པོ་གནས་ལུགས་ཁོ་རེ་ཕར་ར་སྤྲད་དགོས་རེད་བ། ས་ཁམས་ཁོ་རེ་ཐོག་ནས་ར་སྤྲད་དགོས་རེད་བ། རྗེ་བཙུན་གྱིས་དེ་ནས་མར་ངའི་ལུང་པའི་མདོ་ལ་མར་འཕུར་ནས་ཀློང་ཐ་ངོས་ཕྱོགས་ལ་འཕུར། དེ་ནས་ཡར་སྨན་ཆུང་ལ་འཕུར་བ་རེད་འདྲ་བོ་ཅིག་གཞུག་གི་དབྱིབས་འདྲ་བོ་ཅིག་འཕུར་བ་རེད་ཟེར་ལབ་ན་དེ་ནས་ད་ལྟ་དེ་མི་འདུག་བ། དེ་གི་ཐོག་ནས་ར་ལྕང་ལ་འཕུར་སོང་བ། བྲག་དཀར་ར་ལྕང་ལ་འཕུར་བའི་སྐབས་ཡིན་པ་དེ་གསལ་པོ་ཅིག་འདུག་ཟེར་བ་དེ་འོ་ད་དེ་འདྲ་ཞུ་ཡ་ཡིན་ད། དེ་དེ་འདྲ་ཞིག་ཁ་གོ་ན་དེ་ནི་ཏག་ཏག་འདྲ་བོ་ཅིག་ལྷུ་འདྲ་བོ་འགྲིག་ཡ་འདུག་ཡང་ཁོང་གིས་གསུངས་བཞག་དེ་ནི་རྗེ་བཙུན་གྱིས་འཇམ་རྫ་འབབ་ཏུ་ཤོར་བ་རེད། འཇམ་ཟེར་ན་ཐུག་པ་བསྐོལ་ས་རེད་བ། འོ་འདི་རྫ་འབབ་ཏུ་ཤོར་བ་རེད། རྫ་ད་ལྟ་ཡོད་ཀྱང་ད་ལྟ་མེད། དཔེ་འདིས་ཀྱང་འདུས་བྱས་ཀྱི་ཆོས་ཀུན་མཚུངས། དེ་འདྲས་ཀྱི་མགུར་གསུངས་པ་རེད། ད་དེང་སང་ཆོས་ལ་རྣལ་འབྱོར་ཡོང་མཁན་ཁ་ཅིག་གིས་དེ་ནི་རྗེ་བཙུན་རིན་པོ་ཆེ་རྫ་འབབ་ཏུ་ཤོར་བའི་གི་རྗེས་ས་ཅིག་ཡོད་རེད། དེ་མཇལ་དགོས་ཟེར་མཁན་འདུག་ཁ་ཤས་ཀྱིས་ད་དེའི་རྒྱུད་ལ་དཔེ་ཟ་བོ་མང་པོ་ཞིག་སྐྱེས་བསྡད་ཡོད་རེད། འོ་དེ་འདྲས་ལབ་ཀྱི་འདུག་དེ་ནས་རྗེ་བཙུན་གྱིས་དེ་སྐབས་དེ་དུས་འབབ་རིལ་སོང་པའི་ཟྭ་གི་ཁོག་མ་དེ་ལྷ་སའི་ནང་རྟེན་ལ་ཡོད་རེད་ཟེར་དེ་འདྲས་ཟེར་གྱི་འདུག་ད་དེ་ཚོ་ཚང་མ་དཔེ་དཀའ་སྡུག་ཅན་བླུན་པོ་གི་སྐད་ཆ་རེད། ཁོང་གིས་བླུན་པོ་གཏམ་ཁོ་ན་རེད། དེ་ཟྭ་ནི་དཔེ་སྔ་ས་ནས་སྐྱེས་ཏེ་ཡོད་པ་ཅིག་རེད་མ་གཏོགས་རྗེ་བཙུན་སྐབས་སུ་ཚ་རུ་བཏབ་ནས་ཚ་བ་འདྲ་བོ་སྐྱེས་ཡོང་པ་མ་རེད། དེ་ནས་རྫ་འབབ་ཏུ་ཤོར་བའི་རྗེས་ལ་ཟྭ་སྐྱེས་ཡོང་པ་དེ་འདྲའི་རྩ་བ་ནས་མ་རེད། རྗེ་བཙུན་ལས་ད་རུང་རྫ་ངོ་མཚར་མི་བྱ་བ་དེ་ཤེས་དགོས་པ་རེད། རྗེ་བཙུན་ནི་དངོས་པོ་གང་ལ་ཡང་འཛིན་པ་ཡོད་མ་རེད། དེ་མེད་དུས་རྩ་བ་ནས་འཛིན་པ་མེད་དེ་བས་བྱས་ཀྱི་དེ་ནས་ཁོ་དགོས་མཁོ་གང་ཡང་མེད་པའི་གི་ཟྭའི་ཁོག་མ་ཅིག་དེ་ནས་ཅི་བྱེད་དགོས་རེད། ད་རྫ་གོང་མ་ནི་ཆག་སོང་རེད། ཟྭའི་ཁོག་མ་ཅིག་ལྷག་དེར་ཅི་བྱེད་གནང་གི་རེད། ད་དེ་རྗེ་བཙུན་གྱི་ཟྭའི་ཁོག་མ་དེ་སྐབས་དེ་དུས་ཀྱི་འདུག་པ་རྗེ་བཙུན་དང་འབྲེལ་བ་ཡོད་པའི་དེ་ནི་ཤེས་རབ་པ་དེ་ཚོ་རེད། དེ་ནི་དཔེ་ལྟ་དང་འཛིན་ས་དེ་ཚོ་ཀྱང་ཁྱེར་ཡོད་མ་རེད་བ། དེ་ནི་དེ་ཚོ་གཅིག་གིས་མ་ཁྱེར་བའི་གཅིག་གི་ཟྭ་གི་རྫ་མ་གཅིག་དེ་རྫ་རོ་གཅིག་དེ་ལྷ་ས་ལ་སུ་གཅིག་གིས་ཁྱེར་མཁན་ཡོད་མ་རེད་བ། ལྷ་སར་སླེབས་འགྲོ་ཡག་གི་རྒྱུ་མཚན་འདྲ་ཞིག་ག་གེ་མི་འདུག་བ་ཟེར་ཏེ། འོ་ད་ཁོང་གིས་དེ་འདྲས་ཅིག་དོགས་སློང་གནང་འདུག་ཁ་ཤས་ཅིག་དེ་འདྲས་ཡོད་རེད་བ། འོ་དེ་ཡིན་འདྲ་བོ་ཅིག་ལབ་ནས་དེ་མི་ཡིན་ཤག་འདྲ་བོ་ཅིག་བྱས་དེ་རེད་བ། འོ་ད་དེ་ལས་དེ་ཁོང་གིས་མཐའ་དཔྱོད་བཏང་ཟེར་བ་མ་རེད། ད་དེ་མ་ཁ་གསལ་འདྲ་བོ། འོ་ད་དེ་འདྲས་ཅིག་བཟོས་ཤག་ད་དེ་ནས་རྫོང་གསུམ་པ་དེ་སྨན་ཆུང་དྲི་མེད་རྫོང་ཟེར། འོ་ད་དེར་སྨན་ཆུང་དྲི་མེད་རྫོང་ཟེར་རྗེ་བཙུན་གྱི་བྲག་དཀར་ནས་དཔེ་སྒྲུབ་པ་མཐར་ཕྱིན་སོང་རེད་བ། འོ་དེ་འདྲས་དང་འབྲེལ་བ་ཡོད་པ་ཅིག་རེད་བསམ་གྱི་འདུག་དེ་འགྲེལ་བཤད་འདྲ་བོ་བརྒྱབ་པ་ཡིན་ན་དེ་ནས་གྲུབ་པའི་གི་འབྲས་བུ་དེ་ཚོ་སྨིན། དེ་ནས་བློ་ཕྱོགས་པ་བཞིན་དུ་དེ་ནས་ནམ་མཁའ་ལ་འཕུར་སོང་པའི་ཆ་ནས་སྨན་ཆུང་ཟེར། དེ་ནས་དྲི་མེད་རྫོང་ཟེར་དུས་ཉི་ཟེར་གཉིས་ལས་འདི་གྲིབ་ཡིན་པའི་ཆ་ཞིག་གཅིག་ནས། གཉིས་ནས་དེ་ཕུག་པ་དེ་ཚོ་ཡིན་ན་བྲག་སྐྱིབས་ཀྱི་དྲི་མ་ལྟ་བུ་ལ་ཆགས་བསྡད་རེད་བ། འོ་དེ་འདྲ་ཅིག་ལ་ཐོགས་ནས་ཐོགས་སོང་པ་དེ་འདྲ་ཅིག་གསལ་པོ་རེད་བསམ་འདུག་ད་དེ་ནས་ད་རྗེ་བཙུན་རིན་པོ་ཆེ་བྲག་དཀར་སྤོ་ཏོ་རེད། དེ་ནས་རྟ་སོ་ཨོ་མ་ཕུག་ལ་དེ་ནས་སྒྲུབ་པ་མཛད་པའི་སྐབས་སུ་ད་རྫུ་འཕྲུལ་མངའ་བརྙེས་པར་གྱུར་ནས་དེ་ནས་ཕ་རི་ངོར་ཕར་ཚུར་འཕུར་སོང་རེད་བ། དེ་གི་སྒྲུབ་སྐབས་སུ་དེ་ནས་སྒྲུབ་པ་བརྒྱབ་ས་ཡིན་ཟེར་ཏེ་དེ་ཡོངས་གྲགས་འདྲ་བོ་ཆགས་བསྡད་རེད་བ། ད་དེ་བྲག་དཀར་རྟ་སོ་གི་མདུན་ངོས་ས་དེ་ཤར་ངོས་ཀྱི་ཏག་ཏག་འདྲ་བོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ཁོ་ཁ་ཐུག་འདྲ་འདུག་ཟེར་ཏེ་ལབ་འདུག་བ། དེ་གདགས་གཤིས་གཞུང་ཤོག་ནང་ལོགས་དེ་ནས་བྲག་དཀར་རྟ་སོ་མཇལ་དུས་དཔེ་གནས་རི་དང་སྒྲུབ་གནས་ཕན་ཚུན་པའི་མཐོ་དམའ་སྙོམས་པོ་ཐད་ཀར་འདུག་དེ་ཁོ་རྒྱང་ཆད་དུ་སྨོན་ལམ་བྱས་མ་གཏོགས་ད་དེ་གང་ན་ཡོད་རྒྱུ་ནི་ཧ་འདྲ་བོ་གོ་ས་མ་རེད། དེ་ན་དཔེ་རྩ་བ་འདྲ་བོ་འགྲོ་ས་མི་འདུག་རི་དྭགས་ཡིན་ན་འགྲོ་ས་འདྲ་བོ་ཁག་པོ་ཡིན་དུས་དེ་ནས་ཁོ་རྩ་བ་ནས་རྙེད་ཐབས་འདྲ་བོ། འོ་དེ་འདྲས་ཅིག་གསུངས་བཞག་འདུག་བ། དེ་ནས་བྲག་དཀར་ཆོས་ཀྱི་དབང་ཕྱུག་གི་རང་རྣམ་ལ་དེ་ནས་ཁོང་དེ་ན་ཕེབས་ཡིན་ཟེར་གསུངས་ཡ་རེད། འོ་བར་མཚམས་ཤིག་ལ་དེ་ནས་སྨན་ཆུང་དྲི་མ་རྫོང་དེ་མཇལ་བར་ཕྱིན། དེ་ནས་ཚོགས་འཁོར་དང་གསོལ་འདེབས་བྱས། གནས་འདི་ཕྱི་གི་རྫོང་འགྲོ་གི་ཡར་རྒྱས་དེ་འདྲ་རེད་འདུག་ད་བདག་རྐྱེན་འདྲ་བོ་ཅིག་བྱེད་དགོས་འདུག་བསམ་བཞག་དེ་ཕུག་པའི་ཉེ་འཁོར་དེ་འདྲ་ལ་ནི་ཆུ་ཐིགས་པ་ཅིག་མི་འདུག་འདུག་ཡུལ་གྱི་ས་མིག་ཡང་མི་འདུག་དེ་མི་འདུག་པས་དེ་ནས་དངོས་གནས་ཀྱང་ཞབས་ཏོག་ཞུ་ཡུལ་བྲལ་སོང་དུས་ཐབས་མ་མཁས་པ་རེད་གསུངས་ནས། དེ་ནས་ཁོང་གིས་ད་གནས་ཡུལ་གྱི་བཀོད་པ་དེ་ཚོ་ཁོང་གིས་ད་ཡང་དེ་མགུར་ཅིག་གསུངས་བཞག་ཡོད་རེད་བ། རྗེ་བཙུན་གྱིས་བྱིན་གྱིས་བརླབས་པའི་གི་གནས་མཆོག་ཏུ་གྱུར་པ་སྨན་ཆུང་དྲི་མེད་རྫོང་ཞེས་པ་མཐོ་ནམ་མཁའི་གི་ལམ་དུ་སྙེག་པ་འདྲ་བའི་གི་རི། ནགས་གཡའ་སྤང་བྲག་རི་ཆེན་མོས་མཛེས་བསྡད་ས། ཁོང་གཉིས་ཀྱིས་ད་ཞྭ་རིགས་ཀྱི་རྣམ་རྫོགས་ཀྱི་དེ་ནས་སྒྲ་འཁྲོལ་ས། སྨན་དྲི་གཞོང་བྲང་ལ་ཡོད་པའི་ངད་པ་འཐུལ་ས། རླུང་དྲི་གཞོང་གི་རྔ་ཡབ་དལ་བས་གཡོ་ས། ལྷའི་མེ་ཏོག་རིས་མེད་ཀྱི་དུ་མ་འཁྲུངས་ས། སྦྲང་བུ་རྐང་དྲུག་གི་གླུ་དབྱངས་འདར་ལྡིར་བྱེད་ས། ཁུག་ན་དལ་གྱིས་ཡུར་བ་བྲི་ས། ད་གཙང་ཆབ་ཀྱི་འོ་འབབ་ས་དེ་འདྲ་ཅིག་ལ་དེ་ནས་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་འོ་ད་དེ་འདྲ་ཞིག་འདུག་སྔོན་ཆད་ཡང་བྱུང་མེད་སུས་ཀྱང་ འགྲོ་མི་འགྲོ། དེ་ནས་བི་ཚུལ་གྱི་གནས་པའི་ངོ་མཚར་ཆེན་པོ་ཅིག་རེད་ཤག་དེ་ཡང་དེ་ནས་དཔེ་བསམ་བཞིན་དུ་དེ་ནས་དྲན་པ་ཁོང་དེ་འདྲའི་མདོ་སྔགས་ཐོས་པ་ཡིན། དེ་ནས་ཁོང་ཆེད་མངགས་ལུས་ངལ་བ་ཁྱད་བསད་ཀྱི་གྱེན་ལ་འཛེགས་ནས་དེ་ནས་དེ་ཕེབས་ཚོགས་འཁོར་ལོ་གི་མཆོད་སྤྲིན་དེ་འདྲ་སྤྲོས། ཡིད་གདུང་བའི་མཆི་མ་བླགས་ནས་དེ་ནས་མོས་གུས་གསོལ་འདེབས་བྱས་པ་ཡིན་ཟེར་ད་དེ་འདྲའི་གསུངས་བཞག་འདུག་འོ་ད་དེ་རེད། དེ་མ་གཏོགས་བྱས་ནས་དེ་ནས་ག་གལ་ཆེ་མེད་རེད། ད་དེང་སང་དེ་ནས་ང་ཚོ་ཅིག་ཕར་མཇལ་ཡོང་དུས་དེ་འདྲའི་ཅིག་ཞྭ་སྐྱིབས་ཟེར་བ་རེད་བ། དཔེ་དྲི་མ་ནག་ཁོབ་ཁོབ་ཡོད་ས་ཅིག་ཁག་གཉིས་མཇལ་གི་འདུག་ད་དེ་གཉིས་ཅིག་ཡིན་པ་གཏན་འཁེལ་རེད་འདུག་ཁོ་དྲི་མ་འདྲ་བོ་ཕོག་བསྡད་མཁན་ཞྭ་སྐྱིབས་འདྲ་བོ་རེད་སོང་གི། ཡང་ཅིག་ཞྭ་འདྲ་བོ་བྱས་ན་ཁ་ཐུག་དེ་ཕུག་པ་ཡོད་ས་དེ་ན་ལ་བསྡད་ཐུབ་ས། དེ་ནས་དེ་འདྲས་ཅིག་མེད་ན་དེ་ཕུག་པ་ཡོད་ས་དེ་ན་ཡ་ལ་ཡ་འགྲོ་ཐུབ་ས་འདྲ་བོ་མེད་མཁན། འོ་དྲི་མ་ནང་བཞིན་གྱི་དྲི་མ་རྫོང་ཟེར་དུས་ཁོ་ཏག་ཏག་མིང་དོན་མཚུངས་པ་འདྲ་བོ་ཟེར་དགོས་མ་རེད། འོ་མཚན་དོན་མཐུན་པ། འོ་ད་དེ་འདྲས་ཅིག་ཆགས་བསྡད་འདུག་ད་བྲག་དཀར་རྣམ་གསུམ་གྱི་ནང་ལོགས་ལས་དེ་བྲག་དཀར་གསུམ་པ་དེ་བྲག་དཀར་རྭ་རྐྱང་ཕུག་དེ་རེད་འདུག་འོ་ད་དེ་རེད། དེ་ཡིན་དུས་ད་རྗེ་བཙུན་གྱི་སྒྲུབ་གནས་བྲག་དཀར་རྣམ་གསུམ་གྱི་གྲས་རེད་དེ། དེ་སྔ་འདྲ་བོ་ཅིག་མཚན་འདྲ་བོ་ཡོངས་སུ་མ་གྲགས་དུས་མ་གྲགས་པའི་གྲས། རྣམ་མགུར་གཞན་དག་ནང་ན་དེ་གསལ་པོ་ཡོད་མ་རེད། གཡུང་དྲུང་ཞི་བྱེད་རོལ་པས་མཛད་པའི་གི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེའི་ནང་ལོགས་དེ་ནི་རྭ་རྐྱང་ཕུག་ཟེར་ཡོང་འདུག་དེ་སྐྱིད་རོང་གི་གནས་ཀྱི་ནང་ལོགས་ལ་ཡོང་བསྡད་ཀྱི་འདུག་རྩད་གཅོད་འདྲ་བོ་བཏང་ཡོང་དུས་དེ་ནི་རྭ་རྐྱང་ཟེར་ས་དེ་བྲག་དཀར་གྱི་ཁ་སྤྲོད་ཀྱི་ལུང་པ་དེ་རེད་ཟེར་འདུག་ད་དེ་ནས་རྩད་གཅོད་འདྲ་གཏོང་ཡོང་དུས་དེ་ནི་ད་ལྟ་འདྲ་བོ་དེ་ཕུག་པ་ཡོད་རེད་ཟེར། འབྲོག་པ་འགྲོ་མྱོང་མཁན་མ་གཏོགས་བཅས་ཀྱིས་དེ་མདོ་ལ་བསྡད་བསྡད་མཁན་ཧ་གོ་གི་མི་འདུག་དེ་སྔ་སྐད་ཆ་དྲིས་རེད་བ། ཞིང་པ་རང་བྱས་བསྡད་བསྡད་མཁན་ཧ་གོ་གི་མི་འདུག་ད་ཕུ་ལ་འབྲོག་པ་འགྲོ་མྱོང་མཁན་དེ་ཚོ་ཨོ་ད་ཏག་ཏག་དེ་རྣམས་དེ་འདྲའི་ཕུག་པ་དང་དེ་འདྲའི་གི་དགོན་པའི་ཤུལ་ཡོད་རེད་ཟེར་གི་འདུག་འོ་ད་དེ་འདྲས་ཅིག་རེད་འདུག་དེ་ད་རི་ཕྲུ་གུ་མང་པོ་ཅིག་བཞུགས་མྱོང་ས་ད་དེ་འདྲས་རེད། དེ་ནས་རྭ་རྐྱང་གི་ལུང་པའི་མདའ་དང་ཉེ་བའི་ཀློང་རྩེ་དེ་ན་དེ་ནས་སྔོན་མ་འཇིག་རྟེན་མགོན་པོ་ལུང་ཟིན་པའི་གི་སྒྲུབ་གནས་འོ་དེ་འདྲས་ཅིག་རེད་ཤག་དེ་ན་ད་སྔོན་མ་ཡིན་ན་འབྲི་གུང་གི་རི་ཁྲོད་པ་དེ་འདྲས་མང་པོ་བཞུགས་མྱོང་ས་རེད། རྒྱུ་མཚན་འདྲ་བོ་དེ་རྒྱལ་བ་རྒོད་ཚང་པའི་རྣམ་ཐར་ན་ཡོད་རེད། ཁོང་རྫོང་འབྲོག་ལ་བཞུགས་ནས་དེ་ནས་གྲོགས་པོ་རྐྱང་པའི་རྡོ་རྗེ་སངས་རྒྱས་ཟེར་ལ་མཇལ་དུས་དེ་ནས་ནམ་མཁའ་རྫོང་ནས་བཞུགས་བསྡད་པ་ད་ཁོ་གཉིས་མཇལ་དུས་ད་ཁོང་གི་ཞལ་ནས་ག་རེ་གསུངས་པ་ཟེར་ན། ང་དང་པོ་ཨ་ཁུ་འབྲི་གུང་པ་འདི་ནས་རྣ་བས་མི་ཐུབ་ས་ཅིག་འགྲོ་བསམ་བྱུང་། ཁོ་ག་ས་ག་སླེབས་བསྡད་ཀྱི་འདུག་ད་དེ་བྱེད་དུས་དེ་ནས་རྫོང་དྲུག་ཟེར་དོན་མི་འདུག་ཤར་གླིང་ཟེར་ན་མི་འདུག་རི་འདབས་ཟེར་ས་མི་འདུག་ཀློང་བཞག་པ་མི་འདུག་འབྲི་གུང་སྒོམ་ཆེན་མང་པོ་བཞུགས་འདུག་པས། ད་ཆོས་རྗེ་འབྲི་གུང་གི་བུ་རྒྱུད་ཀྱིས་ད་འཛམ་བུ་གླིང་མ་ཁྱབ་ས་མི་འདུག་ད་དེ་མི་འདུག་པའི་ས་ཅིག་འགྲོ་དགོས་ན་ད་གླིང་གཞན་དག་འདྲ་ཅིག་འགྲོ་དགོས་ས་རེད་ཟེར་འདྲ་གསུངས་འདུག་དེ་ག་ས་ག་རུ་དེ་འདྲའི་རི་ཁྲོད་མང་པོ་སླེབས་བསྡད་ས། འོ་ད་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་ད་རྭ་རྐྱང་ཟེར་དེ་ག་ན་ཡོད་དེ་དོ་སྣང་མ་བྱས་ན་དེ་ནི་རྣམ་ཐར་དང་འབྲེལ་བའི་སྒྲུབ་གནས་ཆ་ཚང་མིན་པ་ཆགས་འདུག་བ། ད་དེ་ཉི་ཟླ་འོད་ཟེར་སྒྲོན་མེ་དེ་ཁས་མ་ལེན་ན་མ་ལེན་རེད། ལེན་ཚར་ན་ད་དེ་དང་འབྲེལ་བའི་གི་གནས་དེ་ཚོ་ར་འཕྲོད་རྒྱུ་ཅིག་དགོས་དེ་རེད་བ། དེ་འདྲས་རེད་ཤག་ད་འདི་ནང་ལ་དཔེ་སྒྲུབ་ཕུག་རེད། དེ་འདྲས་ཀྱི་སྒྲུབ་ཁང་དེ་འདྲས་ཡིན་ན་ཡང་མང་པོ་ཡོད་ས། ཕྱི་ལ་ཡང་སྒྲུབ་ཁང་རྩིག་པ་བརྩིགས་དེ་ག་ནང་ལ་ཡང་ཅིག་བྲག་ཕུག་ལ་དེ་འདྲས་ཕར་བརྟེན་བསྡད་པ། དེ་ནས་ཡང་ཅིག་བྲག་གི་སྟེང་ལ་དེ་ནས་དཔེ་སྒྲུབ་ཁང་མུ་འབྲེལ་བྱས་ནས་དཔེ་སྐོར་ར་འགའ་བསྐོར་ནས་དེ་ནས་སྒྲུབ་ཁང་བྱས་བཞག་པ་ད་དེ་འདྲས་འདུག་དེ་ནས་ནུབ་ངོས་དེ་ནང་ལ་དཔེ་རྩྭ་ཆུ་བསིལ་མ། དཔེ་ཐང་ཐག་ཆོད་ཅིག་རྩྭ་སྣ་དང་ཤིང་སྣ་འཛོམས་པ། ཉི་མའི་ཤར་ནུབ་འདྲ་བོ་བྱས་ན་བྲག་དཀར་ལྟ་སོ་ལས་ཞེ་པོ་ཅིག་གི་ཡག་པ། འོ་ད་དེ་འདྲས་འདུག་ད་དེ་སྒྲུབ་ཁང་དེ་ཚོ་ཡིན་ན་ཅིག་དུས་ཚོད་དུས་ཕྱིས་སུ་ཅིག་ཐོག་ཁ་འདྲ་བོ་དེ་ཤོར་སོང་རེད་བསམ་བསམ་མ་གཏོགས་ཅིག་གི་ཕྱི་ང་དེ་གཏོར་བཤིག་བཏང་མཁན་ཅིག་བྱུང་ཨ་ཡོད་བསམ་བསམ། འོ་ད་དེ་འདྲས་ཅིག་བྱུང་བསྡད་འདུག་ད་དེ་ནས་ལོ་རྒྱུས་འདྲ་ཅིག་བཤད་ཡོང་དུས་ཁོང་ཚོ་སྔོན་མ་རྭ་རྐྱང་བླ་མ་ཟེར་དང་ཀློང་རྩེ་བླ་མ་ཟེར་གཉིས་བྱུང་རེད། རྭ་རྐྱང་བླ་མ་དང་ཀློང་རྩེ་བླ་མ་གཉིས་རྫུ་འཕྲུལ་འགྲན་པ་དང་དེ་ནས་ཁོང་རྣམ་གཉིས་ཡང་མ་འཆམ་འདྲ་བོ་བྱས་ཅིག་མཐུན་འདྲ་བོ་ཅིག་བེད་སྤྱད་རྒྱག་རེས་བྱས་ཡོད་ས་རེད། འོ་ད་དེ་འདྲས་ཅིག་འདུག་ད་ནི་ན་གནས་འདི་ག་དུས་ཙམ་ཅིག་ལ་དར་རྒྱས་འདྲ་བོ་ཕྱིན་པ་དང་ག་དུས་ཙམ་ལ་ཉམས་སོང་པ་དེ་ཞེ་དྲག་ཧ་གོ་ཡ་མི་འདུག་བྲག་དཀར་ཆོས་ཀྱི་དབང་ཕྱུག་གི་རང་རྣམ་ནང་ལ་འདིའི་སྐོར་རྩ་བ་ནས་འཁོད་མི་འདུག་བ། ད་ཁོང་འབྲེལ་བ་ཆེ་ཤོས་འདྲ་ཅིག་རེད། ད་ཁོ་དེའི་གོང་ཙམ་ཅིག་ལ་འཐོར་སོང་མེད་འགྲོ་བསམ་བསམ་འདྲ་བོ་འདུག་སྟེ། དེ་ནི་ད་ལྟ་བྲག་དཀར་ཁོ་རང་ཚོ་གི་ལོ་རྒྱུས་བཤད་ཡོང་དུས་དེ་ནི་རྭ་རྐྱང་དེ་སྔོན་མ་གྲྭ་པ་བསྡད་ས་རེད། ད་ལྟ་བྲག་དཀར་རང་ལ་ཨ་ནེ་བསྡད་ས་ཞིག་སྔོན་མ་གྲྭ་བཙུན་གཉིས་མཉམ་དུ་བསྡད་བཞག་པ་རེད། དེ་ནས་དུས་ཕྱིས་སུ་གྲྭ་བཙུན་གཉིས་དེ་ཕར་སོ་སོ་འདྲ་བོ་བཞག་ནས་འོ་ད་དེ་འདྲས་ཅིག་རེད་སོང་འདུག་བ། དེ་སྐད་ཆ་དེ་འོ་དེ་བྱས་ན་འདྲ་བོ་འདྲ་ཞིག་ད་ལྟའི་གི་གྱང་ཤུལ་དེ་ཚོ་བལྟས་ན་དཔེ་སྔ་བོ་སྔ་བོ་ཞིག་ཉམས་སོང་བའི་གི་བཟོ་ལྟ་འདྲ་བོ་མེད་མཁན། ཉེ་རབས་འདྲ་བོ་ཅིག་ལ་དེ་ཐོག་ཁ་དེ་ཚོ་ཚང་མ་ཕར་གཤེགས་སོང་བ། འོ་ད་དེ་འདྲས་ཅིག་རེད། ད་དེ་བྲག་དཀར་རྣམ་གསུམ་གྱི་ཡ་གྱལ་ཟེར་དགོས་རེད་དེ། འོ་དེ་བྲག་དཀར་རྭ་རྐྱང་དེ་བྲག་དཀར་རྟ་སོ་གི་ཁ་སྤྲོད་འདྲ་བོ། བྲག་དཀར་རྟ་སོ་ནས་མར་བབས་ཡོང་དུས་ད་ལྟ་གི་ཟམ་པ་གི་བར་དུ་དེ་ན་ད་འབབ་ཚུགས་འདྲ་ཞིག་འབབ་ཚུགས་ཀྱི་ཤར་ངོས་ཀྱི་ལུང་པ། འོ་ལུང་པ་དེ་ཉིན་འོག་ནས་ཡར་སོང་ན་ཆུ་ཚོད་ཕྱེད་ཀ་ཙམ་གྱི་སླེབས་འགྲོ་ས། འོ་སྨན་ཆུ་དྲི་མ་རྫོང་དང་རི་གི་རྒྱབ་མཐུན་འདྲ་བོ་ཆགས་བསྡད་ས། འོ་ད་དེ་འདྲས་ཅིག་ཆགས་བསྡད་པ། དེ་ནས་ཕུ་ལ་ཡར་ཅིག་གངས་རི་ཡོད་ས། ལྷོ་ངོས་ནས་དཔེ་ནགས་ཚལ་ཕུན་སུམ་ཚོགས་པ། རྦད་དེ་གང་ས་གོའི་ནགས་ཚལ་འདྲ་བོ་འདུག་དེ་ནས་སྔོན་མ་དེ་ད་ལྟ་བྲག་དཀར་ལ་པར་ཤིང་མང་པོ་ཞེ་པོ་ཅིག་བྱུང་རེད་བ། པར་ཤིང་མང་པོ་བྱུང་དུས་ཕལ་ཆེར་པར་ཤིང་གི་ཤིང་ཁྲི་པ་དགོས་རེད་བ། ཁྲི་པ་དེ་ཚོ་ཕལ་ཆེར་དེ་ནས་བཅད་ནས་པར་ཤིང་དེ་ནས་བཟོ་མེད་འགྲོ་བསམ་བསམ། འོ་ད་དེ་འདྲས་ཅིག་ཡོད་ས། འོ་ཅིག་ད་སྒྲུབ་པ་རྒྱབ་ས་འདྲ་བོ་ཅིག་ལ་དེ་ནས་དེ་དཔེ་ཕུན་སུམ་ཚོགས་པོ་འདྲ་བོ། དཔེ་བྲག་དཀར་རྟ་སོ་ལས་ཞེ་པོ་ཅིག་གི་བར་ས་ཉི་མ་ཤར་སྐད་རེད། དེ་ཚོ་ཐོག་ནས་རྦད་དེ་ཡག་པོ་ཅིག་ཡོད་པ། འོ་ད་དེ་འདྲས་རེད། ད་འདི་འགྲོ་མཁན་འདྲ་བོ་དེ་ཉུང་ཉུང་རེད་འདུག་ང་ངོ་མ་རྩད་གཅོད་བཏང་ནས་ཐེངས་གཅིག་ཕྱིན་པས་ཉི་མ་གང་འདྲ་བོ་འགོར། ལམ་དེ་ཚོ་ཡག་པོ་ཅིག་མ་ཕྱིན་པ་བྱས། དེ་ལ་ཅིག་ཐེངས་གཉིས་སླེབས་སོང་། ད་དེ་ནས་ང་ཚོ་དེ་འདྲས་འགྲོ་ཞིག་ཁོ་རང་ཚོ་ལ་དེ་འདྲས་དེ་འདྲས་རེད་ཟེར་མ་ས་ནས་ལབ་དུས། འོ་ད་དེ་སྔ་མོ་ཅིག་རེད་ཟེར་གི་འདུག་ཟེར་ཡ་འདྲ་ཅིག་ཡང་གཞི་ནས་ཚུར་འོ་ཅིག་བསམ་བློ་འདྲ་བོ་ཅིག་སླེབས་ནས་གཉིད་འདྲ་བོ་ཅིག་སད་ནས། འོ་ད་དེ་དེ་འདྲས་རེད་ཟེར་གི་འདུག་ཟེར་ཡ་འདྲ་བོ། བྲག་དཀར་གྱི་དགོན་ལག་འདྲ་བོ་རེད། སྔོན་མ་གྲྭ་པ་བསྡད་ས་རེད་འདྲ་བོ། ད་དེ་འདྲས་ཅིག་ལབ་བསྡད་མ་གཏོགས་ཡང་རྗེ་བཙུན་གྱི་སྒྲུབ་གནས་ཡིན་པ་ཤེས་ཀྱི་མི་འདུག་དེ་རྗེ་བཙུན་གྱི་སྒྲུབ་གནས་ཡིན་པ་དེ་ཞི་བྱེད་རོལ་པས་གསུངས་བཞག་དུས་ད་ག་རང་འདྲ་བོ་ཅིག་ཆ་བཞག་ན་ད་ལྟ་འདྲ་བོ་ཅིག་བསྡད་དུ་ཡོད་རེད་བསམ་གི།